ལགས་སོ། ཨ་ནི་ངས་དང་པོ་དེ་ལ་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚབ་ཞུས་ནས་ཨ་ནི་ད་ལྟ་དེ་ང་ཚོ་ཐད་གཏོང་གི་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ཅིག་ཞུ་འདོད་ཅིག་བྱུང་སོང་། འདི་མཉམ་པོ་ལ་ང་ཚོ་ཨ་ནི་འདུག་བྱས་ནས་སྐར་མ་ཁ་ཤས་ཤིག་རྗེས་ལུས་ཐེབས་སོང་། ཨ་ནི་དེ་ལ་དགོངས་སེལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལུང་པ་དེ་ནང་མི་ཚང་མ་ལ་ལས་ཀ་འགྲོ་གི་ཡོད་ཙང་། ལས་ཀ་བྱས་ལ་ཅིག་འཛོམས་ཨེ་འདྲ་ར་བྱེད་ཐོག་ནས་ཨ་ནི་ཏོག་ཙམ་ཅིག་དུས་ཚོད་དང་ཏག་ཏག་ར་ཞིག་བསྡད་ཀྱི་མི་འདུག་ཨ་ནི་དེ་ལ་ལྷན་རྒྱས་ཚང་མ་ལ་དགོངས་དག་ཐུགས་བདེན་ཅིག་ཞུ་ཡ་ཆབས་ཅིག་ད་དེ་རིང་འདི་ལ་ང་ཚོ་སྤྱིར་བཏང་གི་ང་ཚོ་ཐད་གཏོང་ཨེ་འདྲ་ཅིག་མང་པོ་ཞིག་འགྲོ་ཡ་གི་ལུགས་སྲོལ་དང་དེ་འདྲ་ར་ཅིག་མེད། ཡིན་གཅིག་མིན་གཅིག་ཅིག་བཅར་དགོས་ན་མ་གཞི་བཅར་གི་མེད། ཨ་ནི་དེ་རིང་འདི་ལ་གལ་ཆེ་དོན་ཆེ་བྱས་ནས་ཨ་ནི་ལྷན་རྒྱས་ཚོ་ང་ཚོ་མི་མང་ཚང་མ་ལོ་ལ་མ་བཅར་རང་བཅར་ར་ཞིག་ཁེལ་སོང་། གང་ཡིན་ཟེར་ན་ཉེ་ཆར་དུ་བ་ལ་ད་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་སྐོར་ཞུས་མོ་ག་བྱས། དེ་འདིའི་ནང་ལོགས་ལ་ང་ཚོའི་གི་ད་དེ་ལ་ང་ཚོ་ཚོགས་པ་ཡོད་ན་དེ་མེད་ན་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་ཉེ་ཆར་དུ་བ་ལ་ད་ཉི་མ་གཉིས་སྔོན་ལ་དགོང་དག་ཕྱག་ཚོད་10་པ་ལ་ཁོ་རང་རྣམ་པ་གིས་ཨ་ནི་ངོ་དེབ་ནང་ལོགས་ལ་ཨ་ནི་ད་ལྟ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཨ་ནི་གཞན་དག་དེ་ལ་ཨ་ནི་ཁོ་ཚོས་ཀྱི་ངོས་ལེན་ཡོད་གསུངས་པ་དེ་ལ་ད་འདི་ང་ཚོའི་གི་མི་མང་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཨ་ནི་འདུག་བྱས་ན་ང་ཚོས་ཀྱི་ཅིག་གསལ་བཤད་རོགས་ཞིག་མ་བྱས་ན་ཨ་ཁོ་ཏོག་ཙམ་ཏག་ཏག་བསྡད་ས་མ་རེད། འདི་ལྷན་རྒྱས་ཚང་མ་ལ་གི་དངོས་ཡོད་གནས་ཚུལ་དེ་མཁྱེན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་ཚོ་རོ། འདི་བྱས་བྱས་ཐོག་ནས་ཨ་ནི་ང་ཚོ་དེ་རིང་འདི་ལ་ཨ་ནི་ཐད་གཏོང་བཅར་ཡ་གི་རྒྱུ་མཚན་དེ་ཡིན། ད་དེ་རིང་གི་ཐད་གཏོང་དེ་དང་པོ་དེ་ལ་འགོ་བཙུགས་སྟངས་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གི་བཀའ་མོལ་ནས་ཆེད་ཆེད་འགོ་བཙུགས་ཡིན། ད་ཁོ་རང་རྣམ་པ་གི་ད་ལྟ་དེ་ལ་ཐག་གཅོད་གནང་ཡས་དེ་ལ་ཨ་ནི་དེ་ད་ལུང་པ་འདི་གི་ཨ་ནི་ཅིག་ག་ལ་དེབ་སྐྱེལ་བྱེད་ཡ་ཆོད་ར་501c3་ཞུ་རེད་བ། འདི་གི་དོན་དག་ལ་ད་ང་ཚོའི་གི་ག་རེ་ཡིག་ཆ་ཡོད་ན། འདི་ཚང་མ་ལ་འཁྱེར་ཤོག་ཟེར་ནས་ཕྱོགས་གཉིས་ཀ་ལ་འཁྱེར་ཤོག་ཟེར་ནས་ཨ་ནི་ང་ཚོས་ཀྱི་འདུག་བྱས་ནས་ཨ་ནི་ཕུལ་མ་སོང་། ཨ་ནི་འདུག་བྱས་ནས་ཁོ་རང་རྣམ་པ་གཅིག་ཐག་གཅོད་བྱེད་ཡ་གི་རྒྱུ་མཚན་གཅིག་འདི་རེད་ཤག་ད་འདིའི་སྐོར་དང་པོ་དེ་ལ་ཚིག་གཅིག་གཉིས་ཞུ་འདོད་ཅིག་བྱུང་སོང་ར། ཁོ་རང་རྣམ་པ་གི་ད་ལྟ་ཨི་མེལ་འབྱོར་སོང་ར། ད་ང་ཚོས་ཀྱི་གཅིག་དུ་ག་ཞུ་རེད། ད་གཅིག་ཡར་མར་ཕྱག་བྲིས་བཏང་ཡ་དེ་འདྲ་མང་པོ་ཞུ་བྱས་ཙང་གཅིག་དང་གཉིས་ཚེས་གྲངས་འདི་དྲན་གྱི་མི་འདུག་ཡིན་པ་ཡིན་ནའི་ང་ཚོས་ཀྱི་ད་ལྟ་བཀའ་མོལ་ནང་ལོགས་ལ་ལྷན་རྒྱས་ཚོ་ལ་ཨ་ནི་བཀའ་འདྲི་གནང་ཡ་སོགས་པ་དང་དེ་འདྲའི་གལ་ཡོད་ན་རོ་ཨ་ནི་གནང་རོགས་གནང་། གལ་སྲིད་ཁྱེད་རང་རྣམ་པ་ལ་ཅིག་ག་ལ་བ་རེད། ང་ཚོས་ཀྱི་ཤོག་གུ་དང་ཨེ་འདྲ་སྤྱན་འབུལ་ཞུ་དགོས་ཐུག་ན་ཞུས་ཆོག་རོ། ད་དེ་ལ་ཚང་མ་ལོ་བད་ཁོ་ར་ད་ཅིག་དུས་ཚོད་ཀྱི་རྐྱེན་གྱིས་ཨ་ནི་ཞུ་བ་ཅིག་རིང་པོ་ཡིན་ཞུ་ཐུབ་མི་འདུག་ཨ་ནི་དེ་འདྲ་བྱེད་དོ་ན་ཁོ་རང་རྣམ་པ་གིས་ད་ང་ཚོ་ལ་ཨི་མེལ་བཏང་བ་རེད། བཏང་དོ་བ་ནས་ང་ཚོ་གི་དེ་ལ་ད་སོ་སོ་ལ་ཅིག་ག་ལ་བ་རེད། དེབ་སྐྱེལ་བྱེད་རྒྱུ་གི་ཞིག་ཡོད་རེད་བ། ད་ང་ཚོ་གི་ཨིན་སྐད་ཐོག་ནས་ཞུ་ནས་documents, papers ཤོག་གུ་ག་རེ་ཡོད་ན་འདི་འཁྱེར་ཤོག་གསུངས་སོང་བ། ད་དང་པོ་དེ་ལ་ང་ཚོ་གི་འདི་འཁྱེར་ཤོག་གསུངས་དོ་ནས་ང་ཚོ་གི་དང་པོ་བསམ་བློ་ཞིག་འཁོར་དོ་ནས་ཨ་ཟེ་ད་དཀོན་མཆོག་ས་གནས་འདི་ནང་ལོགས་ལ་ཅིག་ག་ལ་བ་རེད། བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་གི་ད་བོད་པ་ཚང་མ་ལ་གི་ཚོགས་པ་ཅིག་རེད་ར། ང་ཚོ་གི་དངོས་གནས་དྲང་གནས་གུས་བརྩི་ཞུ་དགོས་རེད་ད་ལྟ་བར་དུ་ར། ད་ཡིན་པ་ཡིན་ནའི་མཚམས་མཚམས་ནི་དངོས་གནས་གཞུང་འབྲེལ་མེད་པའི་ཚོགས་པ་ཡིན་འདྲ་ལ་ཇུས་གཏོགས་བྱས་ན་འགྲིག་གི་མ་རེད་གསུང་གི་འདུག་ཨ་ནི་མཚམས་མཚམས་ནི་འདི་འཁྱེར་ཤོག་གསུང་གི་འདུག་ཨ་ནི་ཁོ་རང་རྣམ་པ་ཁྲིམས་བཟོ་བ་ནི་མ་རེད། ད་དེ་འདྲ་ག་འདྲ་ཡིན་ན་ཡིན་པ་ཡིན་ནའི་ད་ང་ཚོས་གི་ཅིག་ག་ལོག་རེད། ཚོགས་པ་རང་ལ་ང་ཚོ་གུས་བརྩི་ཞུས་ནས་ང་ཚོ་ཁོང་ཚོ་ལ་ཨ་ནི་ཡིག་ཐོག་ནས་ང་ཚོ་ཡར་མར་ཨེ་འདྲ་ཞུ་མོ་བྱས་ནས། ཨ་ནི་བཅར་ཆོག་པ་བྱས་ཟེར་ནས་ང་ཚོ་ཞུས་པ་ཡིན། འདི་གཞི་བཟུང་གིས་ང་ཚོ་ཚོགས་འདུར་བཅར་བ་ཡིན། བཅར་ཐོག་ག་ནས་ཁོང་རྣམ་པ་རྒྱུན་ལས་ཕལ་ཆེར་གཅིག་གཉིས་མ་གཞི་ཚང་མ་ལ་འདུག་ར། ང་ཚོའི་གི་རྒྱུན་ལས་གཅིག་གཉིས་མ་གཞི་ཚང་མ་ཡོད་ར། ཨ་ནི་དེ་བྱེད་ཐོག་ནས་ང་ཚོ་ཕ་གིར་ལ་བཅར་ཐོག་ནས་དང་པོ་ཁོ་རང་ནས་ཨ་ནི་ཁོ་རང་རྣམ་པ་གིས་ང་ཚོའི་གི་ཁ་པར་ཚང་མ་ལ་བསྡུ་དགོས་རེད་གསུངས་སོང་ར། ད་བསྡུ་དགོས་རེད་གསུངས་ཐོག་ནས་ང་རང་རང་གིས་ཞུ་རྒྱུ་བྱུང་། ད་དེ་བསྡུ་ཡ་དེ་གི་རྐྱེན་གྱིས་རྙོག་དྲ་མང་པོ་ཞེ་པོ་ཆགས་སོང་ཟེར་བ། སྔོན་མ་དེ་བ་ལ་2019་ནས་བྱས་བྱས་ང་ཚོ་ཛ་དྲག་ནས་བྱས་བྱས་པ་ཁོ་ར་ཛ་དྲག་འོས་བསྡུ་ཚོགས་ཆུང་ལ་ཡ་ད་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་མིང་ཁོ་ར་འོས་བསྡུ་ཚོགས་ཆུང་ལ་ཞལ་ངོ་ནས་དེ་དུས་བ་ནས་འུ་ཐུག་པོ་ཞེ་པོ་བྱུང་སོང་བ། དེ་དུས་བ་ནས་ཁོ་ཚོ་ཚང་མ་ལ་གི་ཨ་ནི་པ་ཁོ་ར་ཅིག་ག་ལ་ཡོད་རེད། ང་ཚོའི་གི་ཁ་པར་དང་ཚང་མ་ལ་ཡར་བསྡུས་བྱེད་ཐོག་ནས་ད་སུ་གང་བྱས་ན་གལ་པོ་ཆེ་དཔང་རྟགས་བསྟན་ཡོང་བ། སོ་སོ་ག་རེ་བཤད་ནས་འགྲིག་བ། དེ་རིང་ཅི་བཤད་ས་རིང་ཅི་ཕྱི་དྲན་རྒྱབ་ཨེ་འདྲ་རེ་བྱེད་ཀྱིན་བྱེད་ཀྱིན་བྱེད་ཐོག་ད་ལོ་སྟོང་ལ་དེ་ག་སེ་ཕྱིན་པ། ད་ཡིན་པ་ཡིན་ན་ང་ཚོའི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་གསར་པ་ནང་ལ་ཨ་ནི་ང་ཚོ་ཚོགས་འདུ་དང་པོ་ཡིན་ཙང་གུས་བརྩི་ཞུས་ནས་ད་ཡིན་འགྲིག་གི་རེད་རོ། ཨ་ནི་ཡིན་པ་ཡིན་ནའི་ལྷན་རྒྱས་ཚོ་གིས་ད་ལྟ་ཁོང་རྣམ་པ་གི་ཚོགས་གཞོན་རང་གི་transparency གསུངས་སོང་བ། འདི་ནང་བཞིན་ཕྱི་གསལ་ནང་གསལ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། ཨ་ནི་ང་ཚོའི་གི་ད་ལྟ་དེ་ཤོག་གུ་ག་རེ་ཡོད་ན་རེད་བ། ཕྱོགས་གཉིས་ཀ་ལ་བསྟན་འདུག་བ་ནས་ད་ས་གནས་འདིའི་ནང་ལ་ག་རེ་ཡོད་རེད་ན་མི་མང་གིས་བདམས་པའི་སྐྱིད་སྡུག་ཡོད་རེད། སྐྱིད་སྡུག་ནང་ཁུངས་ནང་ལ་བདམས་ནས་ཨ་ནི་ང་ཚོ་ཚོགས་པ་ཆེ་ཁག་དཔེར་ན་ཆ་བཞག་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ད་ ས་གནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ནའི་འདྲ། ཨ་ནི་ཕལ་ཆེར་ཁོང་ཚོ་དབུས་གཙང་དང་མདོ་སྨད་དང་ཚང་མ་ལ་ཨིན་ཇི་འདྲ་བོ་ཅིག་རེད་བསམ་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཚང་མ་ལོ་ལ་ཨ་ནི་ང་ཚོ་མི་མང་ནས་བདམས་ནས་སྐྱིད་སྡུག་ནས་ཡར་ཨེ་འདྲ་འགྲོ་གི་རེད། ད་ང་ཚོ་རིམ་པ་འདྲ་བོ་ཞིག་ཡོད་རེད། འདི་བྱེད་དོ་ནས་ང་ཚོ་མི་མང་ཚང་མ་ལ་སྐོང་ཐུབ་ཀྱི་མ་རེད། ཡིན་ནའི་མི་མང་གི་སྐུ་ཚབ་དེ་ཚོ་གང་ག་ང་ཚོ་གི་ཚོགས་པ་སྐྱིད་སྡུག་རེད་ཟེར་རོ། དེ་ཚོ་ཚང་མའི་མདུན་ལ་ང་ཚོ་ཕྱི་གསལ་ནང་གསལ་བྱས་ནས་ཨ་ནི་ད་ལྟ་ང་ཚོ་ད་ག་ལ་བ་ཐད་གཏོང་འགྲོ་བ་ནང་བཞིན་ཨེ་འདྲ་ཞིག་གནང་ན་ཡག་འདུག་ཟེར་ནས་ཞུ་རྒྱུ་བྱུང་རོ། ད། ཡིན་ནའི་ཚོགས་འདུ་དང་པོ་དེ་ལ་ད་ང་ཚོས་བཀའ་མོལ་ག་རེ་ཞུས་ན་མ་ཤེས། ད་ཁོང་ཚོ་ཅིག་ག་ལབ་དགོས་རེད། ཁ་པར་དུ་ཡར་བསྡུས་པ་ཡིན་ནའི་ད་གཙོ་བོ་ར་བ་དེ་ང་ཚོས་ཀྱི་ཡིག་ཆ་དེ་སྐོར་ང་ཚོས་བཀའ་མོལ་ཞུས་རོ། ད་ཡིག་ཆ་དེ་ག་འདྲ་ཟེར་ཞུས་པ་ཡིན་ན་ར་བ། ད་འདུག་ཟེར་ན་ལྷན་རྒྱས་ཚང་མ་ལ་ཡང་དེ་རིང་ཁ་སང་དུས་ཚོད་ནང་ལ་དཔང་རྟགས་ཟེར་ཡ་དེ་གལ་ཆེན་པོ་ཞུ་རེད་དོ། ཚོགས་པ་ཡིན་ཏེ་non for profit organization ལབ་ཡ་ཞོར་བ། དེ་ལ་ལུང་པ་འདི་ནང་ལོགས་ལ་དེབ་སྐྱེལ་ཆོག་དེབ་སྐྱེལ་དེ་མིང་ལ་501(c)(3)ལབ་ར། འདི་ལྷན་རྒྱས་ཚང་མ་ལ་གི་ཡང་མ་མཁྱེན་ནས་འདི་ཡོད་ན་ད་ཚང་མ་ལ་ཚོགས་པ་ནང་ལོགས་ལ་ཕྱག་ལས་མ་ཡང་འདི་ཡོང་སྲིད་ར། འདི་ཅི་ལྟར་གུ་གལ་ནང་ལ་འཇུག་པར། དེ་ལ་ག་རེ་སྐོར་ན་corporate seal ལབ་ཡ་ཞིག་སྐོར་ད་ང་ཚོ་ལ་མེད། Corporate seal ལབ་ཡ་དེ་ད་འདི་རེད། ལྷན་རྒྱས་ཚང་མ་ལ་ད་ཕི་ནས་གཟིགས་ཐུབ་ཡིན་ན་མེད་ན་གང་ཞིག་ཨ་ནི་ཁྱེད་རང་ལ་གཟིགས་ཀྱི་ཡིན་ན་ང་ཚོ་དེ་ལ་ཡོད་ར། ད་འདི་ཨོ་རི་ཇི་ནལ་དེ་རེད་བ། Corporate seal། ད་corporate seal དེ་ཕི་གེ་ང་ཚོ་དེ་Jackson ལ་ཕྱིན་ནས་DigiPlus ཟེར་ནས་བཟོས་ཐུབ་ཡ་དེ་ག་གེ་ཡོད་མ་རེད། དེ་བྱས་བྱས་ཙང་འདི་ཨོ་རི་ཇི་ནལ་དེ་དེ་ལ་ཡོད་རེད། ད་འདི་མཉམ་པོ་ལ་ག་རེ་ལབ་ན། ང་ཚོའི་གི་འདི་ཚོགས་པའི་གི་མིང་ཅིག་འདུག New York State Department of State, New York State Department of State ལབ་པ། འདི་གི་དེབ་སྐྱེལ་དེ་གཅིག་བྱས། དེ་ནས་ག་རེ་རེད་ལབ་ན། ད་ང་ཚོའི་གི་གཙོ་ཆེ་ཤོས་དེ་ཚོགས་པ་ཚང་མ་ལོག་ལ་tax ID ཅིག་ཡོད་རེད། EIN, Employee Identification Number ལབ་དེ་ལ་རོ། འདི་དེ་བྱས་རོ། དེ་ཚང་མ་ལོག་དེ་ལ་གཟིགས་པ་ཡིན་ན་December 27, 2015། དེ་ཚོ་ཚང་མ་རྙིང་པ་དང་བསམ་བློ་རྐྱང་རེད། ད་འདི་འདུག་བ། ཡི་གེ་འདི་determination letter ལབ་འདི་ལ། འདི་ག་འདྲས་རེད་ལབ་ན་རོ། ད་ལྟ་ང་ཚོས་ཀྱི་དེབ་སྐྱེལ་བྱེད་རྒྱུ་གི་དེབ་ཅིག་ཡོད་རེད་བ། འདི་སྔོན་མ་སྐབས་13། ཕལ་ཆེར་13ཡིན་པ། 13གྱི་ཚོགས་གཙོ་ཁོང་རྣམ་པ་སྐབས་ལ་ཨ་ནི་རྩིས་ཁྲ་ཐེབས་འདུག་བ། འདི་གི་ཡི་གེ་འདི་12རེད། དགོངས་སེལ་ཞུ་ཡ་ཡིན། ཨ་ནི་འདུག་བྱས་ནས་ཨ་ནི་12སྐབས་ལ་ཨ་ནི་རྩིས་ཁྲ་ཐེབས་འདུག་ན་ཁོང་ཚོས་ཀྱི་ད་ལྟ་རྩིས་ཁྲ་ཐེབས་ཡོད་ཟེར་ཤོག་གུ་ཅིག་འདུག་བ། འདི་ནང་ལོགས་ལ་ད་ཀོ་པི་རག་ཡ་འདུག་ད་དེབ་ཁོ་རང་ད་རག་ཡ་མི་འདུག་བ། ཡིན་ནའི་ཀོ་པི་རག་ཐོག་ནས་འདི་ལ་determination letter ཟེར་བ་December 23, 2014 རེད་བ། ད་འདི་ང་ཚོ་རྒྱུན་ལས་ཆགས་ཚར་དུས་ང་ནས་བཟོ་རྒྱུ་ཡིན་ད་རྩ་བ་རང་མ་ད། འདི་བྱས་ནས་ངས་ཡི་རྐང་བཙུགས་ནས་ཚེས་གྲངས་དེ་ཚོ་ཀློག་ཡ་གི་རྒྱུ་མཚན་དེ་འདི་ཡིན་བ། འདི་ཚང་མ་ལོ་བསྐྱར་དུ་ཞུ་དུས་ནས་May 3rd, 2017 རེད་ཤག་ད་འདི་ཚང་མ་ལོ་རྩ་ལ་ངས་ཀྱི་འདི་ཐད་གཏོང་འགྲོ་དུས་ནས་རྩ་ལ་ད་ང་སྤྱན་འབུལ་ཞུ་ཐུབ་སོང་མ་རེད། གང་ཡོད་ཡོད་ཅིག་ཞུ་གི་ཡོད་རེད་བ། ཨ་ནི་དེ་འདྲ་རེ་བྱེད་དུས་ནས་ད་འདི་རྣམ་རྟོག་ལ་ང་ཚོ་ལ་ད་ཁོ་ར་ཅིག་མ་ཚོགས་པ་ཟེར་ནས་འདི་གི་རྒྱུན་ལས་གསར་པ་ཅིག་ཡོད་དུས་ནས་ཨ་ནི་རྩིས་ཁྲ་རྩོད་ལེན་ཅིག་བྱུང་གི་རེད་བ། རྩིས་ཁྲ་རྩོད་ལེན་ལ་ག་རེ་ཡོད་ལབ་ན་དེབ་དང་ཡི་གེ་དང་ཨ་ནི་མ་འདུག་ཅན་རྒྱུན་ལས་ན་རིམ་རབ་དང་རིམ་པ་ལེན་རྒྱུ་འདུག་ཚང་མ་ལ་ཨ་ནི་ང་ཚོ་དེ་ནས་ཡོད་རོ། ད་དེ་ཚང་མ་ལ་ཡང་མ་སྟོན་མོ་བ་བྱེད། དེ་དང་པོ་གཅིག་དེ་ཡི་ཅིག་ཞུ་འདོད་བྱུང་ཟེར་བ་ང་ཚོ་ཡིག་ཆ་སྐོར། ད་ཁོང་རྣམ་པ་ག་རེ་གསུངས་པ་ལབ་ན་ཕོ་ཆོས་མཆོག་གི་ཡིག་ཆ་བསྟན་སོང་། ཡིག་ཆ་ནི་ང་ཚོ་མཐོང་མ་སོང་། ད་ལྷན་རྒྱས་ཚོ་མི་མང་ཚོ་གི་གཟིགས་ཡོད་ན་ནི་ཨ་ནི་སྐུ་མཁྱེན་ང་ཚོ་ལ་མཇལ་ལན་གནང་བ་ཨ་རོ། དེའི་ཆེད་དུ་ནས་ཡིག་ཆ་ཟེར་ནས་དེ་བཏོན་པ་ཡིན་ན་ཡིག་ཆ་འདི་རེད་ཤག་ཁོང་ཚོ་ལ་འདི་འདུག་བ། ད་ང་ཚོ་གི་ད་ལྟ་བོད་རིགས་སྤྱི་ཚོགས་ཚོགས་པ་རྒྱུན་ལས་ལ་ཞུས་པ་ཡིན་རོ། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་པ་Regional Tibetan Women's Association of New York and New Jersey དངོས་གནས་བྱས་ན་ཁྲིམས་ཀྱི་ཐོག་ནས་གཅིག་མ་ཞུ་བ་མ་རེད་རོ། ད་ང་ཚོའི་གི་བོད་པའི་གི་འདིའི་ནང་ལོགས་ལ་ཆབ་སྲིད་ཀྱི་ངོ་བོ་ཐོག་ནས་རིང་པོ་ཞེ་དྲག་ཞུས་མ་དགོས་བྱས་ནས་གཉིས་ཆགས་པ་རེད། ད་གང་ལྟར་མ་ལྟར་རོ། གཉིས་ཆགས་ཐོག་ནས་འདི་ལུང་པ་འདི་ནང་ལ་དངོས་གནས་བྱས་ན་ཁྲིམས་ཀྱི་ཐོག་ནས་འགྲིག་ཡོང་བ་རེད། ད་ཁོང་ཚོ་ཁྲིམས་སྐོར་མང་པོ་ཞུ་ཞུ་ས་ང་ལྷན་རྒྱས་ཚོ་ལ་ཁྲིམས་སྐོར་གཅིག་གཉིས་ཞུ་ཆོག་པ་བྱས། ང་ཁྲིམས་བཟོ་བ་དང་འདི་རྩ་བ་རང་ནས་མེད། ད་ཡིན་པ་ཡིན་ནའི། ཕ་མའི་གི་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་ཏོག་ཙམ་ཞིག་ཡོད་པ། ལུང་པ་འདི་ནང་ལ་ལོ་20བསྡད་ནས་ཁྲ་ལོ་ཆུང་པོ་ཞིག་ཤེས་ཀྱི་ཡོད། དེའི་ཆེད་དུ་བ་ནས་ང་ཚོ་འདིའི་ནང་ལོགས་ལ་ས་གནས་ཀྱི་བོད་ཀྱི་བུད་མེད་ཚོ་གཉིས་ཆགས་བསྡད་རེད། གཉིས་ཆགས་བསྡད་པ་ནས་གཉིས་ནང་ལོགས་ལ་ཨོ་རི་ཇི་ནལ་དེ་ཚོ་གང་ཡོང་སྲིད་ཀྱི་མ་རེད་བ། ད་ཁ་པར་རེ་བཏང་ནས་ང་ཚོ་གིས་བརླག་སོང་གཅིག་བྱས་སོང་ཟེར་ནས་གཉིས་པ་རེ་བཟོས་ཡོད་ན་ཌུབ་ལི་ཀེ་ཊི་བཟོས་ཡོད་ན་ནི་ཧ་མ་གོ་རེད་བ། འདིའི་ཆེད་དུ་བ་ནས་ག་རེ་ག་རེ་རེད་དོ། ཚེས་གྲངས་ག་རེ་རེད་དོ། མིང་སྟེང་འདི་ཚོ་ནང་ལོགས་ལ་ཚེས་གྲངས་བཏགས་པ་ནི། 2017ལ་བཟོས་དོ། 15ལ་བཟོས་དོ། 22ལ་བཟོས་དོ། ཚེས་གྲངས་ཟེར་འདི་གལ་ཆེན་པོ་རེད་བ། འདི་ཚེས་གྲངས་དེ་སུ་གང་ཅིག་བཟོ་བཅོས་རྒྱབ་ཆོག་མ་རེད། ག་ཅི་ལབ་ན་ཡིག་ཆ་ཟེར་ནས་འདི་སྒང་ལ་ཅིག་ཡར་མར་བསུབ་ཡ་སོགས་པ་ད་དེ་འདྲ་ཡོད་མ་རེད་བ། ང་ཚོ་རྒྱ་གར་དང་བོད་ཡིན་ན་ཞིག་ཅིག་ག་རེ་ཅིག་པེ་ཤ་སྤྲད་ནས་བཟོ་ཡ་ད་དེ་འདྲ་ནི་ཡོད་མ་རེད་བ། དེ་ཕྱི་ལ་ཁོ་རང་ཚོ་གི་ཕ་ཆོས་ཕྱོགས་ལ་ཡིག་ཆ་ཡོད་དོ་ནི་ད་ང་ཚོ་དངོས་གནས་དྲང་གནས་ཧང་སང་ད་ཡིག་ཆ་ག་རེ་རེ་ཞུ་ཡོད་ན་རོ། དེ་བྱས་བྱེད་དུ་བ་ནི། དེ་ཡིག་ཆ་དེ་ཡོད་ན་ནི་ཚང་མ་ལ་རླུང་རྟ་ལ་སྤྱན་འབུལ་གནང་རོགས་གནང་ཟེར་འབོད་སྐུལ་ཅིག་ཞུ་ཡ་ཡིན་པ། དེ་ནས་ཁོ་རང་རྣམ་པས་ཀྱིས་ད་ཕ་ཆོས་ཆོག་དེ་གི་དངོས་གནས་དྲང་གནས་ངས་ཀྱིས་ཞུ་གི་ཡོད་རེད་བ། ད་ཡོད་ན་མེད་ན་ཁོ་ཚོས་ཀྱིས་ད་ཨེ་ཀ་ནག་པོ་ཞུ་ནས་གསུངས་ཡོད། གཅིག་དེ་ག་རེ་ལབ་ན་ཡིག་ཆ་དེ་རྩ་བ་རང་མ་རེད། ཁ་ཅིག་ཡིག་ཆ་ཚང་མ་ང་ཚོ་ས་ཡོད། གཅིག་དེ་ཁོ་ཚོས་ཀྱིས་དབུས་ཀྱི་ངོས་ལེན་ལབ་ཡ་ཞིག་འདུག་བ། འདི་ཁོ་ཚོས་ཀྱིས་དྲང་དྲང་དྲང་བྱས་ད་འདི་སྐོར་ཅིག་མ་ཞུས་རང་ཞུས་རང་ཞིག་འཁེལ་གྱི་འདུག་བ། བྱས་ཙང་ད་ལྟ་དབུས་དེ་ཚོའི་སྒང་ལ་གསར་པ་ཡིན་དུས་ད་དབུས་ཟུར་པ་དེ་ཚོས་ཀྱིས་ཁོ་ཚོ་ལ་ལོ་རྒྱུས་བཤད་ཡོད་ན་མེད་ན་ཧ་མ་གོ་རེད་བ། དབུས་ཟུར་པ་ཁོ་རང་རྣམ་པ་དེ་ཕེབས་ནས་ཟླ་བ་གསུམ་བཞུགས་ནས་ཨ་ནི་ཁོ་རང་རྣམ་པས་གསུངས། ང་ཚོས་ཀྱི་ཁ་གི་རྨ་དེ་ང་ཚོས་གསོ་གི་ཡིན། ཁ་གི་གསོ་གི་ཡིན་ཟེར་ད་མགོ་ལ་རྨ་ཆེ་བཟོས་ནས་ཁོ་ཚོས་ཟླ་བ་གསུམ་གྱི་རྗེས་ལོག་ད་ག་འདྲས། ག་ཚ་མགོ་ལ་རྨ་ཆེ་བཟོས་ཟེར་ཞུ་མིན། ག་རེ་མི་ཟེར་ནས་དེ་སྐད་ཆ་ག་རེ་བཤད་ན་ར་འདི་རྣམས་ཀྱི་གནས་ལུགས་རྒྱུ་མཚན་དང་དཔང་རྟགས་དང་ཚང་མ་དགོས་རེད། མ་གཞི་ཤིང་སོ་སོ་ག་རེ་freedom of speech ལ་ད་ག་རེ་ཤེས་ཤེས་མ་རེད་ད་རྩ་བ་རང་རེད་དོ། ད་ཁོ་ཚོས་ཀྱི་ག་རེ་བཤད་ན་དེ་ལས་དོན་15 16 ཛ་དྲག་ཀུན་སྤྱོད་ང་ཚོ་བོད་མི་འདི་ཚང་མ་ཐོག་ནས་མཐའ་མའི་དེ་ལ་15དང་16མེད་པ་བྱས་ནས་ཨ་ནི་ཁོ་ཚོས་ཀྱི་17ཁོ་རང་ཚོ་རང་གིས་བླང་གི་ཡིན་ཟེར་ནས་ཁོ་ཚོས་ཞལ་བཞེས་གནང་རྒྱུ་དེ་དུས་ཐོག་ཨ་ནི་ཁོ་ཚོས་ཀྱི་ཁོ་ར་ཁ་པར་ཚང་མ་བསྡུས་པ་རེད་དེ། ཡིན་ནའི་ཁོ་རང་རྣམ་པ་ཕྱོགས་ནས་སུ་ནས་ཅིག་གི་ཨོ་ཌི་ཡོ་བྱས་འདུག་བ། ད་ང་ཚོ་སྐད་ད་ཞེ་ས་མ་བྱེད་ན། ཚོགས་གཙོ་ཟུར་པ་སྒྲོལ་མ་དབྱངས་ཅན་ལགས་ཀྱི་གསུང་སྐད་འདི་དེ་ང་ཚོ་ས་ལ་ཡོད་རེད་བ། འདི་ཁྱེད་རང་ལ་གསུང་འོ་དེ་ནི་གསུང་རོགས་གནང་རེད་བ། འདི་ནང་དང་འདི་ཁོ་ཚོ་ཕྱི་ཐོན་གྱུར། འདི་མ་ཚད་པའི་ཁོ་ཚོས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཟུར་པ་ཁོ་ཚོས་ཀྱི་15་16སུས་ཀྱི་ངོས་ལེན་མ་བྱས་ནས་འདི་བྱེད་ཀྱི་མེད་ཟེར་ན་ད་ལྟ་16གི་ངོས་ལེན་མ་བྱས་ད་ག་འདྲ་མ་ད་ངོས་ལེན་མ་བྱས། ཁ་སང་དགོང་དག་ང་ཚོས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་ཟུར་པ་རེད་བ། ཚེ་བརྟན་དོན་གྲུབ་ལགས་ཁོ་རང་གི་ངོ་དེབ་ནང་ལ་ཁོ་རང་གིས་དཔེ་གསལ་པོ་ཅིག་གསུངས་སོང་། འདི་ངས་བསྐྱར་དུ་ཞུ་གི་མེད། ཁ་ཆེ་ཕལ་ཆེར་གྱིས་གསན་ཚར་ཡོད་ཀྱི་རེད་བསམ་གི་རེད། ང་ཚོའི་ངོས་ནས་ག་རེ་གསུངས་པ་ཡིན་ནའི་རེད། དེ་དུས་ག་ནས་དེ་དུས་ད་ཡང་དབུས་ཀྱི་15་16ངོས་ལེན་བྱེད་ཀྱི་མེད་ན་འགྲིག་གི་རེད། ལགས་སོ་ཞུ་རྒྱུ་ཞུ་ལས་བྱས་རེད། བོད་རིགས་སྤྱི་མཐུན་ཚོགས་པ་གིས་ཨོ་ད་དེ་ང་ཚོ་15བར་དུ་ཌི་སེམ་བར་བར་དུ་ཁ་ས་ཁྲིས་མས་བར་དུ་བྱེད་ཀྱི་རེད། དེ་ནས་16རྩིས་སྤྲད་དགོས། ག་རེ་བྱས་ན་ཚང་མ་ལ་ང་ཚོས་ཀྱི་ངོས་ལེན་བྱེད་རྒྱུ་མ་གཞི་ད་ལྟ་བར་དུ་ང་ཚོས་ཀྱི་ཕྱི་འཐེན་རྒྱབ་སྐྱོར་སོགས་པ་དང་ང་ཚོས་ཀྱི་འགྲིག་གི་མ་རེད་སོགས་པ་དང་ངོ་ལོག་རྒྱབ་པ་སོགས་པ་དང་སྐད་རྒྱབ་པ་སོགས་པ་དང་དུང་འགྲོ་དུང་འགྲོ་བྱས་པ་སོགས་པ་རྩ་བ་རང་ནས་ང་ཚོ་ལ་རེ་ཀོཌ་མེད་རེད་བ། ད་དེ་རིང་འདི་ལ་ང་ཚོས་ག་རེ་བྱས་ཞུས་པ་ཡིན་ན་དྲང་པོ་རྩ་བ་རང་བྱུང་མ་སོང་། ག་རེ་བྱས་ནས་བྱུང་མ་སོང་ཟེར་ན་ཁོ་ཚོས་ཀྱི་དང་པོ་དོ་ལ་ཁོ་ཚོའི་ཡིག་ཆ་སྐོར་ལ་རེད། ཡིག་ཆ་སྐོར་ངས་ཁྱེད་རང་ལ་ཞུས་ཚར། དེ་ནས་ཁོ་ཚོས་དབུས་ཀྱི་ངོས་ལེན་བྱེད་དོ། ད་ང་ཚོའི་གི་ད་ལྟ་རྒྱུན་ལས་སྒྲོལ་དཀར་ལྷ་མོ་ལགས་ཁོ་རང་ཕ་གིར་རྡ་རམ་ས་ལ་གུང་སེང་ཕེབས་པའི་སྐབས་དེ་ལ་ཨ་ནི་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་དབུ་འཛིན་ཞུ་ནའི་འདྲ་ཡིན་ནའི་འདྲ་ཨ་ནི་སློབ་སྟོན་པ་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་སར་བཅར་དུས་ག་ནས་ཨ་ནི་འདུག་སོ་གནས་ལུགས་རྒྱུ་མཚན་ཨེ་འདྲ་རེ་བྱུང་སོང་ཟེར་ནས་ང་ཚོས་ག་པར་བཅར་བས་ན་གཅིག་སྒྲིལ་བཟོ་ཡ་ནུས་པ་རང་བཏོན་ནས་ང་ཚོ་བཅར་རྒྱུ་ཡིན། ག་དུས་ཡིན་ནའི་རེད་ད། ད་ཁོ་རང་རྣམ་པ་ལྷ་ལྕམ་སྐུ་ཞབས་ཀྱིས་ད་ཁྱེད་རང་དབུས་ལ་ཅིག་བྱས་ན་ཡག་པོ་འདུག་ཟེར་ན་ལགས་སོ་ཟེར་ནས་ང་ཚོ་རྒྱུན་ལས་སྒྲོལ་དཀར་ལྷ་མོ་ལགས་ཁོ་རང་རང་གི་དབུས་ས་ལ་བཅར་ནས་ད་ཁོ་ཚོ་ཚང་མ་གི་ཁ་སང་ཚོགས་འདུ་ལ་ག་ལ་འོ་ལ་ཨ་སུ་ཕྱིན་པ་ཡིན་ནའི་པར་རྒྱག་འདི་མ་རེད། ཕ་གི་ལ་བཅར་དུས་ཁོ་ཚོ་དཔེ་དགའ་པོ་གནང་ཤག་ད་དེ་ཐད་གཏོང་དུ་ཚོ་དབུས་ཁོ་ཚོས་གཟིགས་ཀྱི་ཡོད་ཀྱི་རེད་རོ། ཨ་ནི་ཁོ་ཚོས་ཀྱི་ཞལ་ལག་ཏུ་བཏང་སྐུ་པར་དུ་ཚོ་སྒྲོན་བྱས་ནས་ཨ་ཙི་ང་ཚོ་ཕར་ནིའུ་ཡོག་ལ་བཅར་ཡ་ཡིན། ཨ་ནི་འདིའི་སྐབས་དེ་ལ་ཨ་ནི་ཡག་པོ་ཞུ་འདུག་ང་ཚོས་ཀྱི་བེད་ཁོ་ར་འདི་བྱེད་ཀྱི་མེད་ག་ས་དེ་18འདི་ཨ་ནི་མཉམ་པོ་ལ་བླང་ཡ་ཁོ་བཀའ་མོལ་བྱུང་ཤག་རོ། འདིའི་སྔོན་ཁོ་ཚོས་ཀྱི་བཀའ་མོལ་བྱུང་མེད་ཟེར་ནས་གསུང་ཐུབ་མ་རེད་བ། དེ་ནས་དབུས་ཀྱི་ག་རེ་ལབ་ན་ད་ད་ལྟའི་དེ་ལ་བེད་ཁོ་ར་ང་ཚོའི་གི་མི་མང་གི་དབུས་ལ་ཞལ་པར་གནང་འདུག་བ་ནས་ཨ་ནི་དབུས་ཀྱི་ཨོ་ང་ཚོ་ཕ་ཕྱོགས་དེ་ལ་ངོས་ལེན་བྱས་ཁོ་ཚོ་གི་བེད་ཁོ་ར་ང་ཚོ་ལ་པེ་ཤག་སྤྲད་སོང་ཟེར། ད་དེ་ཕྱག་དངུལ་སྤྲད་པ་གཅིག་པོ་དེ་མ་རེད་བ། དྲང་བདེན་གྱི་ཐོག་ནས་ཚོགས་པ་ལ་ག་སུས་ཕན་ཐོགས་སུས་ཀྱི་མིང་བཞེས་འདུག་སུས་ག་རེ་བྱེད་འདུག་འདི་ཀྱང་ན་བ་ཟེར་ཡ་ལས་འགན་རེད་བ། ད་ཕྱག་དངུལ་སྐོར་ང་ཅིག་ཞུ་འདོད་ཞུ་བྱུང་ཟེར་ཡ། ད་ག་རེ་ལབ་ན་སྐབས་15གི་སྐབས་དེ་ལ་དུ་དུ་བ་ནས་ཚོགས་གཙོ་འདི་བེད་ཁོ་ར་ནིའུ་ཇར་སི་བཞུགས་ཀྱི་ཡོད་ས་རྩིས་པ་དང་ཨིན་དྲ་གི་མིང་ནང་འདུག་བ། དངུལ་ཁང་ང་རང་རང་དངུལ་ཁང་ལས་ཀ་བྱེད་ཀྱི་ཡོད་བ། འདི་བྱས་བྱས་ཐོག་ནས་ཨ་ནི་དངུལ་ཁང་ནང་ལོགས་ལ་སྐར་མ་ཞིག་ཞུ་བ་ལྷན་རྒྱས་ཚང་མ་ལ་ཡག་པོ་ཞིག་གསན་གྱི་ཡོད་ན་མེད་ན་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཨ་ལེ། ལགས་སོ། ཨ་ནི་གོང་གསལ་ཞུ་ཡ་ཡིན། ང་ཚོ་འདི་ཡང་ཅིག་ག་ལབ་རེད། ང་ཚོ་དེ་འདྲས་ཅིག་ཐད་གཏོང་འགྲོ་བའི་སྐབས་དེ་ལ་ཨ་ནི་བོད་ལྭ་རྣམ་པ་ཚོ་ལ་ཨ་ནི་འདུག་ཟེར་ནས་ཁ་པར་ནང་ལ་ཁྱུག་ཁྱུག་ཅིག་ལྟ་རོགས་བྱེད་ཡ་ཟེར་ནས་ཨ་ནི་འབོད་སྐུལ་ཞུ་རྒྱུ་ཆུ་མིག་སུ་ཨ་ནི་དུ་དུ་ཨ་ནི་ཅིག་གི་ཡག་པོ་བྱེད་གསན་གྱི་མི་འདུག་གསུངས་སོང་། ཨ་ནི་དེའི་བར་ལ་ག་ཚོད་བཞག་ཡིན། ཨ་ནི་འདུག་ཟེར། ཟེར་ན་ད་ང་ཚོ་གི་འདིའི་སྐབས་དེ་ལ་ཨ་ནི་རྩིས་པ་གིས་ཨ་ནི་ལམ་སང་ཁོ་རང་ཁོང་རྣམ་པ་གིས་འདི་ལ་གནང་ཤག་ག་རེ་ཟ། འདི་16་ལ་ཁོང་ཚོས་ཀྱིས་ལམ་སང་ཁོ་རང་ཨ་ནི་བེང་ཨེ་ཀའུན་ཊི་ཁོང་ཚོ་ལ་རྩིས་སྤྲད་བྱེད་དུས་ཨ་ནི་ད་ལྟ་དེ་15་ལ་ཆང་ཁུང་མེད་དུས་ཨ་ནི་ཁོང་ཚོས་ཊེག་སི་རི་ཊརན་བྱེད་ཐུབ་མ་རེད། ཨ་ནི་ཁོང་ཚོས་ཀྱིས་ཊེག་སི་རི་ཊརན་བྱེད་མི་འདུག་བྱེད་མི་འདུག་ད་ང་ཚོ་གང་ལྟར་མ་ལྟར་ད་ང་ཚོ་གནས་སྟངས་ད་ཅིག་ཡོད་ར། བོད་རིགས་སྤྱི་མཐུན་ཚོགས་པ་གིས་ང་ཚོ་གི་ག་ས་ཚོགས་པ་ཆེ་ཁག་ལྔ་གིས་ཨ་ནི་མི་མང་འོས་འདེམས་བྱེད་འདི་བསྐྱར་དུ་ཞུ་ཡ་མེད། འདི་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད་ར། ཨ་ནི་ང་ཚོ་འོས་འདེམས་བྱས་ཚར་བའི་གཞུག་གུ་ལ་ང་ཚོ་ཊེག་སི་རི་ཊརན་བྱེད་ཐུབ་ཀྱི་ཡོད་རེད་ད། ཡིན་ནའི་ང་ཚོ་བྱས་ཡོད་མ་རེད། ང་ཚོ་བར་ལ་གྲོས་བསྡུར་བྱུང་སོང་། ང་པར་སོ་ནལ་ལི་བྱེད་ནི་འདུག་དྲང་པོ་བཤད་ན་རོ། ཡིན་ནའི་ང་ཚོའི་རྒྱུན་ལས་ནང་ལོགས་ལ་ཚོགས་པ་ནང་ལོགས་ལ་རྒྱུན་ལས་ཀྱི་སྤྱི་མོས་ཡིན་ན་མང་མོས་ཡིན་ན་ག་རེ་ཅིག་ཐག་གཅོད་བྱེད་དགོས་པ། དེ་བྱེད་ད་ན་ང་ཚོ་ཚང་མ་ལོགས་ཀྱི་ད་དེ་འདྲ་བྱས་པས་ན་བེད་ཁོ་ར་ཕྱོགས་གཉིས་ཀྱི་ཨ་ནི་ཊེག་སི་རི་ཊརན་བྱས་ན་ཨ་ནི་ད་ལྟ་ཁྲིམས་ཁང་གཏུགས་ཡིན་ཁྲིམས་ཁང་གཏུགས་ཡིན་ད་ངས་ནི་ལབ་བསྡད་ཀྱི་འདུག་ཁྲིམས་ཁང་ནི་ཡི་གེ་གཅིག་སླེབས་མ་སོང་རོ། དེ་ཚོ་ག་ནི་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་ལ་ཁྲིམས་ཁང་འགྲོ་གི་ང་ཚོ་ཞེད་ཡོད་མ་རེད། ད་ཡང་དེ་གོ་ནོར་མ་ཐེབས་ལ། ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ལ་རྒྱ་ཆེ་བསམ་བློ་བཏང་ནས་ང་ཚོ་གི་ཊེག་སི་རི་ཊརན་བྱས་མེད། ག་ཅི་ནས། It becomes a felony, federal felony. ད་འདི་ཚང་མ་ལ་ཁྱེད་རང་ཚང་མ་ལ་གུ་གུལ་གནང་རོགས། འདི་ག་རེ་ཡིན་ནས་ཁྱེད་རང་ཚང་མ་ལ་མཁྱེན་གྱི་རེད། སྒེར་གྱི་ཐོག་ནས་ང་ཚོ་ལ་གྱོང་རག་གི་མ་རེད་ད། ག་ཅི་ང་ཚོ་ཚོགས་པ་གཅིག་གི་རེ་པི་རི་ཛེན་ཊེ་ཊིབ་ཡིན་ལ་གོ་བ་སྐུ་ཚབ་རོགས་ང་ཚོ་འདི་བྱེད་དོ། ཡིན་ནས་ཚོགས་པ་ལ་ག་འདྲས་གྱོང་རག་གི་རེད་ལབ་ན། ད་ལྟ་བར་དུ་རྒྱུན་ལས་དང་པོ་ནས་བྱས་ཏེ་ད་ལྟ་བར་དུ་ཆང་ཁུང་བཟོ་དགོས་ཞུ་བ་འདི་ཁོ་རང་ཚོ་གི་བེང་ཨེ་ཀའུན་ཊི་འདི་སིས་ཆགས་སྲིད་རེད། ཆགས་ཀྱི་རེད། ང་ལ་ཐུག་མ་རེད། ད་ངས་གོང་དུ་ཞུས་ཡིན་ར། ཁ་ཤས་དཔེ་མཁྱེན་མདོག་ཁ་པོ་ཞིག་ཞུ་ཅིག་ངོ་དེབ་ནང་ཕེབས་ད་ང་ཁྲིམས་རྩོད་པ་ཡིན་དེ་མཁན་མེད་ད། ཡིན་ནའི་ང་རའི་ཤེས་པ་དེ་ངས་ལྷན་རྒྱས་ཚོ་ལ་ཞུ་གི་ཡོད་ར། དེ་བྱས་བྱེད་དོན་ད་དེ་འདྲ་བྱེད་དོན་ནས་ང་ཚོ་ག་འདྲ་ཡིན་ནའི་ཅིག་ད་དཀོན་མཆོག་གསུམ་འགྲིག་འགྲོ་གི་རེད། ད་ང་ཚོ་ད་ལྟ་གཉིས་ཆགས་དེ་རེད། ད་18་ལ་ང་ཚོ་འགྲིག་པ་ཤོག་ཟེར། ཨ་ནི་ང་ཚོས་ཀྱི་ཊེག་སི་རི་ཊརན་བྱས་ཡོད་མ་རེད་ད། འདི་ཚང་མ་ལ་ལྷན་རྒྱས་ཚོ་གི་གོ་ནོར་རེ་ཞིག་ཐད་ནས་ཁོ་ཚོ་ཚང་མ་ལ་ཞེད་བཞག་འདི་མ་རྩ་བ་ར་མ་གོ་མ་བྱེད་མ་ཤེས། ང་ཚོ་ཚང་མ་ལ་སྐྱེ་དམན་ལོ་ཡར་སླེབས་རྒྱུ་སྤུ་གུ་ཕ་མ་སློབ་སྦྱོང་ཁྲ་ལ་ཆེན་པོ་ཡོང་རྒྱུ་རྐྱང་ཡིན། ད་ང་ཚོ་སུ་གང་ཅི་ལ་ཞེད་དགོས་མེད། དངོས་གནས་དྲང་གནས་ཡིན་རོ། འདི་བྱེད་ཐོག་ནས་ངའི་ཊེག་སི་རི་ཊརན་སྐོར་དེ་ཅིག་ཞུ་འདོད་བྱུང་ཟེར་བ། དེ་ནས་ང་ཚོས་ཀྱི་ད་ལྟ་དེ་ད་གཅིག་ངས་གལ་ཆེན་པོ་གཅིག་ག་རེ་ཞུ་འདོད་བྱུང་སོང་ན། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རོ། ཁོ་རང་གིས་དང་པོ་འོས་འདེམས་གནང་ནས་བྱས་བྱས་ཁོ་རང་གིས་འདི་འདྲ་གསུང་གི་འདུག་གཅིག་རང་དོན་དག་ལ་ང་ཚོས་འདི་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད་ཟེར་བ། ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་གཅིག་གཅིག་གིས་གཅིག་ཐུགས་བསམ་བཞེས་ཡོད་ན་ཕྱག་ལས་གནང་སྟངས་ཨིན་འདྲ་མ་རེད། ཁོ་རང་ཚོ་བསམ་པ་ལ་རོ། འོ་ད་ཁོ་རང་ཚོ་གི་བད་ཁོ་ར་ཕ་ཆོས་ཆོས་སོ་སོའི་གི་མི་ཡིན་ན་ག་རེ་ཡིན་ན་མེད་ན་སོ་སོའི་གི་གཅིག་ཡོད་ར། ད་དེ་ཚོ་ཚང་མ་ལ་འོས་འདེམས་བྱས་སོང་ན་ཨ་ནི་དེ་ལ་བདེན་མཐའ་གསལ་བའི་བསམ་ན། སྔོན་མ་དོ་ལ་ང་ཚོ་ཚང་མ་ལ་སྤྱི་ཚོགས་ནང་ལ་དུམ་བུ་གཉིས་ཡོད་པའི་སྒང་ལ་སྡུག་རུ་ཆགས་ར་མ་ཤེས་ཡག་རྩ་བ་རང་ཆགས་ཡོད་མ་རེད། ག་ཡིན་ཟེར་འདི་ང་ཚོའི་རྒྱུན་ལས་10་11་གི་སྐད་ཆ་མ་རེད། འདི་ང་ཚོའི་རྒྱབ་ལོགས་ལ་མི་200་300་ང་ཚོ་ལ་འོས་འདེམས་བྱས་ནས་ད་ང་ཚོ་རྒྱབ་སྐྱོར་བྱས་ནས་ར། འདིའི་ནང་ལོགས་ལ་སྒེར་པ་མང་པོ་རེད། སྐྱིད་སྡུག་ནང་ནས་མང་པོ་ཡོད་རེད་ར། འདི་ཚོ་ཚང་མ་ལ་ཐུགས་བསམ་བཞེས་དགོས་ཡིན་གྱི་རེད་ར། འདི་ནང་ནས་ཁོ་རང་རྣམ་པ་གིས་དཔེ་གསལ་པོ་ཅིག་གསུངས་སོང་ར། ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བྱེད་ཡ་འདི་ང་ཚོ་བུད་མེད་ཚོགས་པ་དེ་འདྲ་བྱས་མེད་ཟེར་སོང་། འདི་ཡིན་ན་ཇུས་གཏོགས་གནང་རྒྱུ་ཡོད་མ་རེད། བཞག་བཞག་རོགས། ཁ་ཆེ་སྔས་མ་སྐབས་གཉིས་ད་ལྟ་དུ་གསུམ་པར་དང་སྐབས་གཉིས་ཀྱི་དེ་ཚོ་སེལ་ཐུབ་པ་མ་རེད། ཐབས་ཤེས་གནང་བ་དང་མ་གནང་བ་མ་རེད། ཐུགས་རྗེ་ཆེ། ཟུར་པ་དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ཁོ་ཚོ་གིས་དེ་འདྲ་སེལ་ཐུབ་མ་རེད། དེ་འདྲ་ག་ཅི་ནས་སེལ་ཐུབ་མ་རེད་ལབ་ན་ཁ་ཆེ་ཕོ་ཆོས་ཆོས་དེ་ཚོ་གིས་ཉན་ཡོད་མ་རེད། འདིའི་དོན་དག་ལ་ཁོ་ཚོ་ད་ལྟ་བར་དེ་ཚོ་འདི་ད་ལྟ་2019་གི་པོ་རོབ་ལེམ་འདི་དཀའ་ངལ་འདི་ཉི་མ་བཞི་ནང་ལོགས་ལ་ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཚོ་ག་འདྲས་སེལ་གྱི་ཡིན་བསམ་པ་རེད། ཁོ་ཚོ་ཁྲིམས་རྩོད་པ་བྱས་ནས་སེལ་གྱི་ཡིན་བསམ་པ་རེད་ཀྱི། ཁོ་ཚོས་ཀྱི་ང་ཚོ་ལ་སྡིགས་སྒྲ་བཀོད་ནས་སེལ་གྱི་ཡིན་བསམ་པ་རེད། རོ། སྡིགས་སྒྲ་ག་འདྲས་བཀོད་ཟེར་ལབ་ན། ང་ཚོས་ཀྱི་ད་ལྟ་ཁྱེད་རང་ཚོ་གི་ཨ་ནི་ག་ས་དེ། ཡིག་ཆ་ཚང་མ་ལ་ཁྱེར་ཤོག་ལབ་ན་ཁྱེད་རང་རྣམ་པ་ཡིག་ཆ་རྣམ་པ་ག་རེ་གནང་ཡ་ཡིན་ཟེར་ང་ཚོ་རྒྱུན་ལས་ཀྱི་བཀའ་འདྲི་ཞུ་ཐོག་ནས་འདི་ལ་ལྗགས་ལན་གང་ཡང་མི་འདུག་དེ་ཕོ་ཆོས་རྒྱུན་ལས་ནས་པར་སོ་ནལ་ཨ་ཊེག་བྱས་སོང་། དྲང་པོ་བཤད་ན། འདི་ལ་དྲི་བ་གཅིག་ལ་ལན་རྒྱག་རོགས། སོ་སོ་ལ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལས་ཀ་བྱས་ནས་མི་མང་ཚང་མ་ལ་འགོ་ཁྲིད་ཀྱི་ཐུག་ས་རེད་བསམ་ན་རོགས་ལངས་དགོས་རེད། མ་གཞི་ལངས་རྒྱུ་བཞག་དགོས་རེད། ག་རེ་བྱས་ལབ་ན་སྤྱི་ཚོགས་ནང་ལ་མང་ང་གནོད་སྐྱེལ་དགོས་རེད། བོད་པ་ཡིན་པ་ཆ་ནས་སོ་སོ་གི་སྤྱི་ཚོགས་ནང་ཕན་མ་ཐོགས་ནས་གནོད་མ་སྐྱེལ་ཟེར། ག་དུས་ནས་རྒྱལ་བ་རིན་པོ་ཆེ་གསུངས་པ་རེད། ང་སྤྱིར་བཏང་གི་རྙོག་དྲ་དཀྱིལ་ལ་ར་དངོས་གནས་དྲང་གནས་ད་ང་རྒྱལ་བ་རིན་པོ་ཆེ་མཚན་འབོད་དགའ་པོ་ཅི་མེད་དངོས་གནས། ང་དེ་ལ་ཁ་འདོན་བྱེད་དུ་མ་ཤེས། ང་རྒྱལ་བ་རིན་པོ་ཆེ་མཚན་འབོད་དགའ་པོ་མེད། ཡིན་ནའི་ག་དུས་ཡིན་ནའི་ཁོ་ར་རྒྱལ་བ་རིན་པོ་ཆེ་མཚན་འབོད་དུ་བ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དུ་ཚན་གསུང་བ་གསན་ནས་མི་འདུག་ཨ་ནི་ད་ལྟ་བོད་རིགས་སྤྱི་ཚོགས་རྒྱུན་ལས་དུ་ཚོད་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་ཤག་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་ཕ་གི་ལ་ཕར་ཕྱིན་ནས་དུམ་བུ་ གསུམ་གཉིས་དེ་གསུམ་བཏང་ཤོག་གསུངས་ཡོད་ཀྱི་མ་རེད། གཉིས་དེ་གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་བྱེད་དགོས་ར། ག་འདྲས་གཅིག་སྒྲིལ་བཟོ་ཡིན་བསམ་གོ་ད་ཁྱེད་ཚོ། ད་ལྟ་ཁ་སང་ཁྱེད་ཚོ་ཐད་གཏོང་ཐད་སོང་བསྐྱར་དུ་ཐད་གཏོང་བྱེད་ཐད་རོགས་གནང་རོགས། ང་ཚོ་གི་དྲི་བ་དེ་ཚོ་གི་ལན་ཅིག་བསྐྱོན་རོགས། ཁྱེད་རྣམ་པས་ཀྱི་ད་ལྟ་དེ་ལ་ཕར་ཕྱོགས་ལ་ངོས་ལེན་བྱེད་ཡིན་ལབ་ཡ་ཅིག་རོགས། ཁྱེད་ཚོ་གི་ངོས་ལེན་བྱེད་ཡིན་ལབ་ཡ་ལབ་མཁན་དེ་ལ་མི་མང་ཕྱེད་ཀ་ང་ཚོ་ལ་རྒྱབ་སྐྱོར་ཞུ་མཁན་དེ་ཚོ་གི་ཁྱེད་རང་ཚོ་ལ་ག་འདྲས་ལྟ་གི་རེད་རོགས། ཁྱེད་རང་ཚོ་ལ་ག་འདྲས་རྒྱབ་སྐྱོར་བྱེད་ཀྱི་རེད། ཁྱེད་རང་ཚོ་གི་ལས་འགན་དེ་ག་རེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་རེད། ཚོགས་ཁང་ལ་མི་ལིའན་ག་ཚོད་ཡོད། ད་ལྟ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལས་འགན་རེད་བ། Bylaws བྱས་རེད་བ། སེམས་འཚབ་ག་ཚོད་ཡོད་ངས་ཧ་གོ་གི་ཡོད། ག་ཅིག་ཁྱེད་རང་ཚོ་ཁ་ཤས་ནང་བཞིན་གྱི་ཧོབ་ཏོག་ཧོབ་ཏོག་ཡར་ལངས་ནས་ཨ་ནི་བད་ཁོ་ར་གཅིག་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བྱེད་རྒྱུ་མེད། ང་98ནས་བོད་རིགས་སྤྱི་མཐུན་ཚོགས་པ་དྲུང་ཆེ་བྱས། ལོ་30 སོ་གྲངས་ད་ལྟ་ང་ལོ་62ལས་སོང་། སྤྱི་ཚོགས་ལ་བསམ་བློ་བཏང་སོ་སོ་ལུང་པ་ལ་བསམ་བློ་བཏང་ནས་ཡར་ལངས་མཁན་བྱས་ར་ཡིན་པ། མི་གིས་བརྒྱ་བཤད་ན་འདྲ་སྟོང་བཤད་ན་ཁྱད་པར་བྱེད་མི་ལྷག་པར་དུ་ཉེ་ཆར་དུ་བ་ངའི་བུ་གྲོངས་སོང་། ཁ་ཤས་ཀྱིས་བུ་སྐོར་རེ་མཆན་བརྒྱབ་ཤག་སྤུ་ཙམ་ཞིག་ང་ཁྱད་པར་མེད། འཛམ་བུ་གླིང་ལ་སླེབས་ཚར་བ་ཞིག་ལ་ཚང་མ་འགྲོ་རྒྱུ་རེད་ཧ་གོ་སོང་། ཁྱེད་རང་ཚོ་ནང་མི་ནས་སུ་གང་མ་འགྲོ་བ་ཤོག་ཟེར་ངས་སྨོན་ལམ་རྒྱོབ་ཁྱེད་ཚོ། ཡིན་ནའི་ངས་ང་ལ་ག་རེ་བྱུང་བ་ཡིན་ན་མེད་ན་ར་ངས་བོད་དོན་དོན་དག་ལ་རྩ་བ་ལ་ངས་སྤུ་ཙམ་ཞིག་བཤད་མ་རེད། As long as I'm alive, I work for my country and my people. ཁྱེད་རང་རྣམ་པ་འདྲ་བོ་ཡིན་འདྲ་ལ་ག་དུས་ནས་ང་ཁ་བརྡ་བྱེད་ཡ་ལངས་བཅུག་བྱུང་། ད་ལྟ་ཁ་སང་ཚོགས་འདུ་ལ་འགྲོ་དུས་བ་ནས་ཁོང་ཚོ་རྒྱུན་ལས་ཀྱི་ལ་སོགས་པ་ཡོད་ཅིག་ང་གཅིག་དང་ངས་ག་དུས་ལབ་ཡོད། ངའི་མིང་མ་བོས་ན་ང་མིང་བོས་ཡ་དགའ་མེད། རྒྱུན་ལས་གཅིག་གི་ལ་སོགས་པ། ཨོ། ཨ་ནི་ནོར་བུ་ལྷ་མོ་ལགས་ཁྱེད་རང་གི་ཛ་དྲག་མེད། ཏན་ཏན་ཡོད། ང་ཛ་དྲག་ནང་ལ་ཡོད་ཙང་ངས་ལོ་རྒྱུས་ཧ་གོ། ནོར་བ་དེ་ཧ་གོ། ང་ཛ་དྲག་ནང་ལ་མེད་ན་ང་ཧ་གོ་གི་མ་རེད། ང་ད་ལྟ་ཁྱེད་རང་ཚོ་མདུན་ལ་བསྡད་ཡོད་མ་རེད། ང་ཛ་དྲག་ནང་ལ་ཡོད་ཙང་ངས་ཁྱེད་རང་ཚོ་གི་བྱེད་སྟངས་དེ་ཚང་མ་མཐོང་སོང་། འདི་ངས་འགྲིག་གི་མི་འདུག་ཟེར་ལ་ཡར་ལངས་རྒྱུ་ཡིན་ང་། འདི་ངས་གསལ་པོ་བཟོ། འདི་ལ་ང་ངོ་ཚ་དགོས་ཡ་ད་སྤམ་ཤོར་དགོས་མི་འདུག་ད་ལྟ་བར་དུ་སྤྱི་པའི་ནང་ལས་ཀ་བྱས་ནས་ནོར་བུ་ལྷ་མོ་གི་པེ་ཤ་གཅིག་ཟ་ར་ལ་ང་མིང་ཆད་མེད། སྤྱི་ཚོགས་གཏོར་ལེན་ལ་ང་མིང་ཆད་མེད། སྒེར་གྱི་ཐོག་ནས་ཁྱེད་རང་ཚོ་ག་རེ་ལབ་ན་ང་ལ་ཨན་ཊི་ལབ་ན་འདྲ་མོར་ཏོ་ལབ་ན་འདྲ་སྤུ་ཙམ་ཞིག་ཁྱད་པར་མེད། མི་ཚང་མ། Only a few fortunate live to be long. ཧ་གོ་ས། དེ་བྱེད་ཐོག་ནས་ངས་ཀྱི་འདི་ཞར་དང་ཞོར་ལ་ང་སྒེར་གྱི་ཐོག་ནས་ཞུ་འདོད་བྱུང་སོང་། ག་ཅི་ནས་ཞུ་འདོད་བྱུང་སོང་ལབ་ན། ང་ཁྱེད་རང་ཚོ་ནང་བཞིན་པ་ཁོ་ར་ཐད་གཏོང་ཕྱིན་ནས་པག་པག་པག་བཤད་ང་དུས་ཚོད་མེད་རོ། འདི་འགྲོ་བའི་ཞོར་ལ། ཨ་ནི་ངས་ཀྱི་འདི་ས་གནས་ཀྱི་བོད་ཀྱི་བུད་མེད་ཚོ་ལུང་རྟོགས་ལ་ངས་འདི་ཅིག་ཞུ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་དགོངས་པ་ཚོམ་ཡིན། འདི་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ཅིག་བྱས། དེ་ནས་ད་ལྟ་ང་ཚོའི་གི་ད་སྔོན་མ་འདི་བ་ལ་ག་ཅི་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཟུར་པ་དེ་ཚོ་གིས་ད་ཕོ་ཆ་ཆོག་དེ་ལ་ད་15དང་16གཉིས་ཀ་ལོ་ད་བརྩི་བཀུར་བྱེད་ཀྱི་མེད། ཨ་ནི་གཉིས་ཀ་ལོ་ལ་ཅིག་ག་ལ་གོ་རེད། སུ་མ་ཉན་པས་ན་ཨ་ནི་འདི་ལ་ང་ཚོ་གིས་བརྩི་བཀུར་བྱེད་ཀྱི་མེད་ཅིག་མང་པོ་ཞིག་ལ་ད་ད་དུང་ཕོ་ཆ་ཆོག་གི་ག་རེ་ལབ་རེད་ལབ་པས། བོད་རིགས་སྤྱི་མཐུན་ཚོགས་པ་སུ་རེད། ང་ཚོའི་གི་དེ་ལ་སོ་སོའི་གི་ཚོགས་པ་ཅིག་ཡོད་པ། གཞུང་འབྲེལ་མེད་པའི་ཚོགས་པ་སོ་སོ་ཚོགས་པ་སོ་སོ་སོ་བའི་ལོ་ཡོད་རེད། སོ་སོ་སོ་གི་ཁྲིམས་སྒྲིག་གཞི་ཡོད་རེད། འདི་ལ་སུ་གཞན་དག་སུ་གང་ཅིག་ཇུས་གཏོགས་བྱེད་བཅུག་མ་རེད་ཟེར་ལབ། ཨེན་ཇི་ཆུ་དྲོད་ལ་ངེས་འདི། འདི་ལབ་བྱེད་དོ་ནི། ད་ཕོ་ཆ་ཆོག་དེ་ཚོ་གི་ད་ལྟ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཚོ་གི་ཁོང་ཚོ་ངོས་ལེན་ཡིན་ལོ་ལྟ་ན། ད་ཁྱེད་རང་ཚོ་ངོས་ལེན་བྱེད་ཐོབ་ཐང་ཡོད་མ་རེད། ག་ཅི་ལབ་དགོས་མ་རེད། དེ་དུས་ངོས་ནས་ངོས་ལེན་མ་བྱེད་དོ་ན་ཇུས་གཏོགས་མེད་ཟེར་ལབ་ར། དེ་འདྲ་རེད། ད་ངས་ཀྱི་འདི་ཚང་མ་ལ་ག་ཅི་བྲིས་པ་ཡིན་ན་གལ་ཆེ་དོན་ཆེ་བརྩིས་ནས་མི་ཚང་མ་ལ་མིག་གདངས་པོ་རེད། དངོས་གནས་དྲང་གནས་ད། འདི་ང་ཚོའི་གི་ཚོགས་པ་གཅིག་གི་སྐད་ཆ་ཤོད་དགོས་མ་རེད། ཆོལ་ཁ་གི་སྐད་ཆ་ཤོད་དགོས་མ་རེད། ད་དངོས་གནས་དྲང་གནས་ཡིན། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱེད་དོ་ན་ཆོལ་ཁ་གི་མིང་གཅིག་ཕུལ་མ་མྱོང་། དེ་འདྲ་བྱས། ཨོ། ད་ང་ཚོ་གི་རྙོག་དྲ་འདི་ག་རེ་བྱུང་འདུག་ལབ་ན། སྤྱི་ཟླ་8པའི་གི་ནང་ལོགས་ལ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དབུས་ཁོ་རང་རྣམ་པ་གི་ལ་དྭགས་ལ་ཚོགས་འདུ་ཅིག་ཚོགས་ཐུབ་པ་རེད། ཨ་ནི་ཁོ་རང་རྣམ་པ་གིས་ཨོ་ད་ཕོ་ཆ་ཆོག་དེ་ངོས་ལེན་ཡིན་ལབ་ནས་ས་ཡིག་ཞུ་ཞིག་བརྒྱབ་རེད་ཟེར་བ། ཁོ་རང་རྣམ་པ་དྲང་པོ་ཡིན་ན་ར་ཕྱོགས་གཉིས་ཀ་ལ་སྐད་བཏང་བ་མ་རེད་ཚོགས་འདུ་ལ། ང་ཚོ་ལ་ག་ཅི་སྐད་བཏང་བ་རེད། ང་ཚོ་ག་རེ་དེ་ལ་སྒྲིག་ཆས་ཁུར་མི་འདུག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་ཆས་རེད། ད་འདི་ངའི་ནང་གི་དུག་ལོག་མ་རེད། ག་རེ་ཡིན་ནའི་མིན་ནའི་བརྩི་བཀུར་བྱས་ན་ཨོ་ད་དཀོན་མཆོག་གསུམ་ནིའུ་ཡོག་དང་ནིའུ་ཇར་སི་ལ་གཉིས་ཀྱི་ཆ་བཞག་ང་ཚོ་ཨ་མ་རེད། ཕ་མ་རེད། ང་ཚོ་གི་འདི་བདེན་མཐའ་གསལ་ཏེ་ང་ཚོ་ལག་པ་ཡོད་རེད། གཞན་དག་སུ་གང་ཅི་ལག་པ་ཡོད་མ་རེད། ཁོ་ཚོས་བོད་རིགས་སྤྱི་མཐུན་ཚོགས་པ་དང་ག་ས་ག་ལ་འབོད་སྐུལ་ཞུ་མ་རེད། སྔོན་མ་ནས་ཞིག་རོ། སོ་སོ་གི་བདེན་མཐའ་སོ་སོས་གསལ་ཐུབ་དགོས་རེད། དེ་བྱེད་ཐོག་ནས་ཁོ་ཚོ་གཉིས་ཀ་ལ་སྐད་ལ་ཡ་གཉིས་ཀ་ལོ་ལ་ཉན་གྱིན་ད། ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ས་གནས་སྟོང་ ཁྲོམ་ལ་དེ་ག་འདུག་ས་ག་ས་གནས་ཚང་མ་ལ་གི་ལོ་རྒྱུས་ཚང་མ་ལ་ས་གནས་ག་ཚད་ཀྱི་ཤེས་ཀྱི་ཡོད་རེད། ང་ཚོས་ཀྱི་བེད་ཁོ་རང་ཡི་གེ་དང་མང་པོ་ཞིག་བཏང་ཡིན་མིན་སུ་གང་ཅིག་ང་ཚོར་སྐད་ཆ་དྲིས་ནས་མི་འདུག་ཚང་མ་ལ་དབུས་ཀྱི་ས་ཡིག་རྒྱབ་ས་དང་མི་ས་ཡིག་མི་ཙམ་ནས་ས་ཡིག་རྒྱག་མ་རེད་པ། ས་གནས་ཀྱི་རྒྱུན་ལས་ཡིན་ནའི་མི་གི་བེད་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་དང་བསམ་རྒྱུན་ལས་གདམ་རྒྱུ་རེད་པ། དེ་མི་གཅིག་གི་ས་ཡིག་རྒྱག་དང་ལམ་སང་ཁོ་རང་ཚང་མ་ལ་གི་ས་ཡིག་རྒྱག་ཡིན་མ་རེད་པ། དེ་ནང་ལོགས་ལ་ཡང་ས་གནས་ཁ་ཤས་ཤིག་ང་ཚོ་འབྲེལ་བ་བྱས་མྱོང་། མོས་མཐུན་རྩ་བ་རང་མེད་ལབ་མི་འདུག་ད་ས་གནས་ནང་ལ། ཡིན་ནའི་ས་གནས་ཕལ་ཆེར་གྱིས་ཧ་གོ་མི་འདུག་མཁྱེན་གྱི་མི་འདུག་ཐུགས་ཁག་མེད། ད་ཐུགས་ཁག་མེད་ལབ་ག་ཆོག་རེད། མ་གཞི་དངོས་གནས་དྲང་བྱས་ན་སོ་སོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དངོས་གནས་རྒྱུན་ལས་བྱས་ན་རྩད་གཅོད་ཅིག་བྱེད་དགོས། ད་ཁོང་ཚོའི་ཕ་གི་ལ་སྤྱི་ཟླ་8་པ་ལ་ཁོང་ཚོ་གི་ཕ་གི་ལ་ཁ་ཚ་འདི་ཕོ་ཆ་ཆོག་འདི་ངོས་ལེན་ཡིན་ལབ་རེད་རོ། ད་སྤྱི་ཟླ་8་པ་ལ་ཁོང་ཚོས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་སྤྱི་ཟླ་8་པ་ལ་དབུས་ཀྱི་ང་ཚོ་ཡི་གེ་སླེབས་རེད། སྤྱི་ཟླ་8་པ་ནས་སྤྱི་ཟླ་12་བར་དུ་ག་བསྡད་རེད་ད་ཁོང་ཚོ། སྤྱི་ཟླ་8་པ་ནས་12་བར་དུ་ག་རེ་གི་ལེན་གྱི་ཡོད་རེད་ད་བོད་རིགས་སྤྱི་མཐུན་ཚོགས་པ། ད་ཚོགས་ཁང་དེ་གི་མོར་གེཇ་སྤྲད་པ་འདི་ག་འདྲས་སྤྲད་ཡོད་ན་ང་ཧ་མ་གོ་རོ། ག་ཅི་ལ་ཁོང་ཚོ་འདི་ནི་སེམས་ཁྲལ་མི་འདུག་སེམས་ཁྲལ་མེད་པ་ངས་ག་ཅི་ནས་ཞུ་གི་ཡོད་ལབ་ན་རོ། ད་ལྟའི་དེའི་ནང་ལོགས་ལ་ཛ་དྲག་ཨིན་འདྲས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཛ་དྲག་ཨིན་འདྲས་ལ་དུམ་བུ་བཏང་ཡ་མ་རེད་ད། ཚང་མ་རུ་རུ་སོང་། དཔལ་འབྱོར་ག་ནས་རག་གི་འདུག་ག་རེ་བྱེད་ཀྱི་འདུག་འདི་ཕར་བཞག་བུད་མེད་ཚོགས་པ་དེ་ལ་ཇུས་གཏོགས་ཅིག་བྱས། ཕོ་ཆོས་དེ་ལ་ངོས་ལེན་ཅིག་བྱེད་ཀྱི་ཡིན་ལབ། ཨ་ནི་དེ་ཚོའི་ཕྱོགས་དེ་གི་ཐོག་ལ་རྒྱབ་སྐྱོར་དེ་ནི་སུ་སུ་ག་རེ་བྱེད་ནས་བྱེད། ཡོང་ན་ཡོང་མ་ཡོང་ན་མི་ཡོང་བསམ་ན། I don't care at all. ད་ངེད་ཀྱི་ཨིན་སྐད་ཀྱི་ཚིག་གི་འདྲ་འདྲ་མི་འདྲ་དོན་དུ་ཆོས་ས་ཡིན་ནས། ད་བད་ཁོ་ར་རྩ་བ་རང་ནས་འདི་མེད་ལབ་པ་ཨིན་འདྲ་འདྲ་བོ་ཅིག་ཆགས་འདུག་ཁོ་ཚོ། ད་ཁོ་ཚོ་སྤྱི་ཟླ་8་པ་ནས་སྤྱི་ཟླ་12་བར་དུ་ག་རེ་བྱས་ནས་ཁོ་ཚོས་ཀྱི་གལ་པོ་ཅིག་ལབ་མ་རེད། ངས་ཁྱེད་རང་ཚོ་ལ་ཞུ་གི་ཡིན་རྒྱུ་མཚན་དེ་རེད་པ། སྤྱི་ཟླ་8་པ་ནས་ཏ་རིག་12་བར་དུ་སྤྱི་ཟླ་12་བར་དུ་ཁོ་ཚོས་དེ་གམ་ཞིག་ཁོ་ཚོས་བད་ཁོ་ར་ཛ་དྲག་དེ་ནི་གལ་ཡོད་མ་རེད། ག་ཅི་ལབ་ན་ད་ལྟ་པ་ར་ལ་ང་ཚོས་རྒྱ་མིའི་གི་དོན་དག་ལ་ཞེ་པོ་ཅིག་ཛ་དྲག་འདི་བྱུང་བས་དུས་ཚོད་ལ་ནི་སྐད་འབོད་བྱེད་མི་འདུག་བོད་རིགས་སྤྱི་མཐུན་ཚོགས་པ་ད་ག་རེ་ཛ་དྲག་བྱུང་ཡོད་ན་ང་ཧ་མ་གོ་རེད་པ། ད་ལྟ་ཧོབ་ཏོག་གོ་ད་ག་རེ་བྱུང་ལབ་ན་ཕོ་ཆོས་ཀྱི་བུད་མེད་ཚོགས་པ་ག་རེ་བྱེད་འདུག་ལབ་ན་སྒོར་མོ་35་གི་ཁོ་ཚོས་ཀྱི་རྒྱན་ཤོག་བཙོང་ནས་ཁོ་ཚོས་མི་མང་ཆེ་ལ་ཨོ་ཨིན་ཇི་ཨིན་སྐད་ཐོག་ནས་ཞུས་པའི་to be determined venue ཡོད་རེད་པ། ཁོ་ཚོས་ཀྱི་Christmas Eve དེ་ང་ཚོ་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མཚན་ཚོགས་ཡོད་ན་མེད་ན་ཞིག་ད་མཚན་ཚོགས་གལ་ཆེ་དེ་ཚོ་ཚོགས་པ་ཆེ་ཁག་དེ་ཚོ་བགོ་བཤའ་རྒྱབ་རེད། ད་དེའི་ཆེད་དུ་ནས་དེའི་གི་ནང་ལོགས་ལ་ད་ང་ཚོ་ད་ལྟ་ག་པར་བཏང་དགོས་ན་ང་ཚོ་ཧ་གོ་གི་མེད། ལབ་ནས་ཁོ་ཚོ་མི་མང་ལ་དེའི་གསལ་བསྒྲགས་བྱས། ད་ལྟ་བར་དུ་ཚོགས་པ་སྐྱིད་སྡུག་ནང་ལས་ཀ་བྱེད་མྱོང་ཡོད་ན། སྤྱི་ཚོགས་ནང་ཡོང་མྱོང་ཡོད་ན། མཚན་ཚོགས་བཏང་པའི་སྐབས་དེ་ལ་ཉི་མ་ཁ་ཤས་སྔོན་ལ་ཚོགས་ཁང་གཡར་ནས་སུ་ཡོད་རེད། ཟླ་བ་ཁ་ཤས་སྔོན་ལ་གྲ་སྒྲིག་བྱེད་དགོས། ཚོགས་ཁང་གཡར་གྲ་སྒྲིག་བྱས་ཆ་རྐྱེན་རྒྱན་ཤོག་ག་རེ་ནས་བཙོང་། ཉི་མ་ཁ་ཤས་སྔོན་ལ་ང་ཚོ་ཚོགས་ཁང་ཏེས་སྒུག་ཨ། ང་ཚོ་ཚོགས་ཁང་ཁྱེད་རང་ཚོ་ལབ་དགོས་ཟེར་ནས་ད་ལྟ་བར་དུ་ང་ཚོ་གོ་མ་མྱོང་། ག་རེ་བྱས་མིན་ན། ཁོང་ཚོ་ཧ་གོ་རེད། ཨོ་ང་ཚོ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་རག་རེད། ག་འདྲས་ཡིན་ན་ཅིག་ང་ཚོ་རག་རེད། ད་འདི་ངས་ཞུ་ཡ་འདི་ཁོང་ཚོ་ཡང་གསལ་པོ་བྱས་ནས་ཨོ་ང་ཚོ་Christmas Eve འདི་ཁོང་ཚོ་ལ་སྤྲད་ཡིན་ད་ད་ལྟ་བར་དུ་གསུངས་མ་སོང་ད། ཡང་ང་མི་ཟེར་ནས་འདི་སྐད་ཆ་ཟེར་ནས་དྲང་པོ་བཤད་དགོས་ར། ངས་ནས་འདི་assume བྱས་ཤིག་འདུག་བ། དུས་ཚོད་ཅིག་ལེན་ཡ་འདི། དུས་ཚོད་ལ་ལྟ་ནས་དུས་ཚོད་ལེན་ཉིན་བྱས་ཡིན་འདུག་བ། ལེན་པ་ལེན་གྱི་རྒྱུ་མཚན་དེ་འདི་ཡིན། ད་ཡིན་པ་ཡིན་ནས་ང་ཚོ་གི་ཁ་སང་སྔོན་མ་དེ་བ་ལ་དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དུ་ཚང་མ་ལ་ད་ཁྱེད་རང་ཚོ་ཚང་མ་ལ་ཀུན་སྤྱོད་པར་ཊི་པོ་ལི་ཊིག་སི་ག་རེ་ཡིན་ན་གཅིག་གཅིག་པ་རེད་ཤག་དངོས་གནས་ཁྱེད་རང་ཚོ་ལ་བད་ཁོ་ར་དེ་འདྲ་ཟེར་ནས་གཅིག་སྒྲིལ་བཟོ་ཡ་གི་ཁྱེད་རང་ཚོ་ལ་ནུས་པ་འདུག་ཟེར་ནས་འབོད་སྐུལ་ཞུས་ཡིན་རོ། ད་ག་འདྲས་ཡིན་ན་ཅིག་ད་ལྟ་ཁ་སང་ཚེ་བརྟན་ཚོགས་ལ་གསུངས་སོང་ད་ག་རང་རེད། ཁོ་རང་གསུང་རྒྱུ་དྲང་པོ་དྲང་རྐྱང་དང་། ང་ཚོའི་རྒྱུན་ལས་ལྔ་བྱས་ནས་དྲུག་བྱས་ནས་ག་འདྲ་བྱས་ནས་ལོ་གཅིག་གཅིག་བྱས་ནས་ལོ་གཉིས་གཉིས་བྱས་ག་རེ་བྱས་པ་ཡིན་ནས་ད་ང་ཚོ་གཅིག་སྒྲིལ་བཟོ་རོགས་བྱེད་ང་ཚོ་འབོད་སྐུལ་ཞུས་ཡིན། ད་ང་ཚོ་འབོད་སྐུལ་ཞུ་ཡ་དེ་མཚམས་བཞག་ད་ག་རེ་བྱས་རེད་ལབ་ན་ཁོ་རང་རྣམ་པས་ཀྱི་ད་ལྟ་དེ་ལ་Christmas Eve དུ་བ་དེ་ལ་ཁོ་རང་ཚོ་གི་གཡར་ཡ་གི་དེ་དོན་དག་ལ་ཁོ་ཚོ་ཧོབ་ཏེ་བ་ལ་ཉི་མ་བཞི་ནང་ལ་ཡིག་ཆ་འཁྱེར་ཤོག་ཅི་ཅི་མ་མ་གོ་བ་ལ་ཡ་དེ་ཚོ་ང་ཚོ་བསམ་པ་ལ་ལས་དག་ར་རེད་བསམ་ས་རེད་དྲན་གྱི་འདུག་ཡིན་པ་ཡིན་ནའི་རོ་མ་ཡོང་པ་ཤོག་ཟེར་ང་ཚོ་སྨོན་ལམ་རྒྱག་གི་གཅིག་བྱས་ན། ང་ཚོ་ནོར་ནོར་ཡིན་ན་ང་ཚོ་ངས་དང་པོ་ནས་དགོངས་སེལ་ཞུ་ཡ་ཡིན་ད། དེའི་ཕྱི་ཐོག་ནས་ད་ལྟ་སྐབས་དང་དུས་ད་ལྟ་དུས་ཚོད་ཞུ་ར། Looking at the time frame ར། འདི་མ་གཞི་དོགས་པ་ཟ་ཐུབ་ཡ་ཁེལ་མི་འདུག་ཁ་ཕྱོགས་ཧོབ་ཏོ་ཧོབ་ཏོ་Christmas སྔོན་ཟེར་བ་ལ་མི་ཁོ་ཚོས་ཉི་མ་བཞི་ནང་ལོགས་ལ་ཡིག་ཆ་འཁྱེར་ཤོག་ཟེར་ན་ཧ་ལམ་མ་ཟེར་ད་དུང་རང་ང་ཚོ་excuse me ཁྲིམས་ཁང་འགྲོ་གི་ཡོད་འདྲ་བོ་ཅིག་བྱས་སོང་། ང་ཚོ་ད་ལྟ་རང་ཁྲིམས་ཁང་ནང་ལ་འགྲོ་ཡ་འདི་ཁེལ་མ་རེད། འདི་བྱས་ཕྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ལྷན་རྒྱས་ཚང་མ་ལོག་གི་ཐུགས་བསམ་ཡག་པོ་བཞེས་རོགས་གནང་། ལྷག་པར་དུ་ ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ། ཁྱེད་རང་རྣམ་པ་ཚང་མ་ལ་རོ། མི་མང་གིས་ག་ཅི་བདམས་རེད་ན་ཁྱེད་ཚོ་ཁ་སང་སྤོབས་པ་བྱེད་ལོག་ད་ང་ཚོས་པད་ཁོ་ར་དཀོན་མཆོག་བོཊ་ཞུ་ག་ཆོག་གི་ད་མི་ཐབས་ཐོག་ག་ནས་བོཊ་གཅིག་གི་ཐབས་ཡིན་ན་འདྲ་བརྒྱ་གི་ཐབས་ཡིན་ན་ཐབས་ཐབས་རེད་རོ། ཐབས་ཡག་དེ་ག་རེ་རེད་ན་མི་མང་གིས་ག་ཅི་བསྐོས་རེད་ན་ཨོ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ས་རེད། ཁྱེད་རང་ཚོ་ལ་བོཊ་བྱེད་ནས་དུ་ཚོ་གིས་ཨོ་ད་དུ་ཚོ་གིས་གཏོར་བཤིག་བཏང་གི་རེད་དཀོན་མཆོག་གསུམ་ད། ང་ཚོ་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚང་མ་ལ་ཐེ་ཚེ་བེ་ཚེ་བཟོས་ས་རེད་བསམ་ནས་ཁོང་ཚོ་བོཊ་བྱས་ཡོད་ཀྱི་མ་རེད། དེ་འདྲ་བྱས་ཡོད་ན་ཁོང་ཚོ་བོད་པ་རྩ་བ་རང་ནས་མ་རེད། ཁོང་ཚོ་གི་རྒྱ་མི་གི་མགོ་ཡ་སྟག་རང་བྱས་སོང་བ། དངོས་གནས་དྲང་གནས་ད། ད་ལྟ་ང་ཚོ་ནང་ཁུལ་ནང་ལ་བྱུང་རྒྱུ་དེ་ཚོ་དངོས་གནས་དྲང་གནས་ཀྱི་སེམས་པ་ཕངས་པོ་ཞེ་དྲག་དཀོན་མཆོག་ཁ་ཤས་ལབ་དང་ཨོ་ད་ང་ཚོ་ཀེམ་པེན་འདྲ་འགྲོ་ཡིན་འདྲ་བྱས་ཆོག་ཡོད་མ་རེད་ཅི་ཅི་མ་ཆོག་ཡོད་ནས་མེད་ནས་སོ་སོ་ལུང་པའི་དོན་དག་འགྲོ་ཆོག་ག་རེ་ཡོད་མ་རེད་ལ་ང་ཚོ་ནང་ཁུལ་གྱི་དོན་དག་འཛིང་ཡ་དེ་འདི་དངོས་གནས་དྲང་གནས་ཀྱི་ཆོག་ཡོད་མ་རེད། འདི་བྱས་ཆོག་ད་ནི་དངོས་གནས་དྲང་གནས་ད་ང་བེད་སྐོར་དཀོན་མཆོག་ཅི་ག་ལ་འོ་རེད། སོ་སོའི་གི་སེམས་ཤུགས་དང་སོ་སོའི་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་དཀོན་མཆོག་ཨིན་སྐད་དེ་ལུང་པ་དེ་ནང་ལ་ཞུ་ན་ནི་ཝིག་ཌེ་རེད་རོ། ང་ཚོ་ཚང་མ་ལ་བེད་སྐོར་དཀོན་མཆོག་ཁོ་ཚོ་དཔེ་ཆའི་བེད་སྐོར་ནང་ལ་བཟའ་ཟླ་དང་ཨ་བ་དང་ཨིན་འདྲ་ཡོད་རྒྱུ་རྐྱང་རེད་ད། ཚང་མ་ལ་མཚན་ལ་ག་ཅི་འཛོམས་པ་རེད་ན་ད་མཚན་ལ་མི་མང་གི་སི་སི་གནང་གི་རེད་བསམ་ནས་ཨ་ནི་འདི་ནང་ནས་ཉི་མའི་སྐོར་ལ་ལས་ཀ་ཡོད་རེད་རོ། སོ་སོ་གི་བསམ་བློ་བྱས་ནས་ང་ཚོའི་གི་བོད་སོ་སོའི་ལུང་པ་སོ་སོའི་མི་མི་རབས་བྱས་ཨ་ནི་མ་ཚད་པའི་བོད་ཀྱི་བུད་མེད་ལྷན་ཚོགས་ལ་སེམས་ཚབས་བྱས་ནས་ཡར་ལངས་རྒྱུ་ཡིན་མ་གཞི་ཨ་ན་ཞར་གོ་ཅིག་སྤུ་ཙམ་ཞིག་ང་ཚོ་ལ་འདི་མེད་འདི་འདྲ་ཅིག་ཞུ་འདོད་བྱུང་སོང་རོ། ད་ང་ཚོ་གི་ད་ལྟ་དེ་ང་ཚོ་གཅིག་ད་གི་ལོ་རྒྱུས་རེ་བཤད་པ་ན་མང་པོ་ཞུ་འདུག་ད་བསྐྱར་དུ་བསྐྱར་དྲང་ན་ཆོག་མི་འདུག་མི་མང་ཆེ་ལ་དུས་ཚོད་ཡོད་མ་རེད། ཨ་ནི་གཅིག་བཏང་གི་ད་ག་ས་མེན་པོའིན་ཊི་འདི་བསྡུར་བསྡུར་རེ་བཤད་དགོས་བསམ་གི་འདུག་ད་ཡིན་པ་ཡིན་ན་ད་ག་ལ་འོ་རེད། གཅིག་ད་ཨི་མོ་ཤན་བྱས་གཉིས་དེ་ག་རེ་རེད་ད་ཚང་མ་ལོ་གལ་ཆེན་པོ་རེད་ཤག་ད་དཀོན་མཆོག་ཞུ་ཡ་ལ་ད་འདིའི་ཆེད་དུ་ཨ་ནི་དུས་ཚོད་ཏོག་ཙམ་ལེན་པ་དེ་ལ་ཨ་ནི་ལྷན་རྒྱས་ཚང་མ་ལོ་དགོངས་སེལ་དང་སྦྲགས། ཨ་ནི་འདི་ནང་ལོགས་ལ་ཏན་ཏན་ཏིག་ཏིག་ངེད་ཀྱི་ཆད་ལྷག་བྱུང་ཡོད་རེད། ཁ་ཆེན་ཚང་མ་ལོ་ནི་མི་གཅིག་གིས་དྲན་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཨ་ནི་ལྷན་རྒྱས་མང་ཆེ་གིས་ཡང་ཁ་ཤས་ཅིག་གིས་ཨིན་འདྲ་དགོངས་སྲིད་རོ། ཨོ་ག་དུས་ཡིན་ན་ད་ལྟ་དེ་ཁོང་ཚོའི་གི་འདི་ནང་ལོགས་ལ་ཨ་ནི་ཨ་ཅག་ནོར་བུ་ལགས་མ་མ་ཤེས་ཨ་ནི་སྐད་ཆ་བཤད་ན་ངས་རྒྱུན་ལས་ཚང་མ་ལ་གཅིག་དང་གཉིས་སྐད་ཆ་བཤད་བསམ་བློ་བཏང་དང་སློབ་སྦྱོང་ད་ང་ལ་ལྷག་པ་མེད་ཉུང་བ་རྩ་བ་རང་མེད་རོ། ངས་ཀྱི་བཤད་ཡ་དེ་རྒྱུ་མཚན་ག་རེ་ན་གཅིག་ད་ནི་ངའི་ཚོགས་གཙོའི་མིང་གཅིག་གི་རེད་རོ། གཉིས་ད་ནི་ང་ཁོང་ཚོ་གི་འདུན་ཤོས་རོ། གསུམ་ད་ནི་འདི་མགོ་ནས་ཞུ་གོ་ད་ང་རང་རང་གི་ཡིན་ས་ཛ་དྲག་ལ་ཡིན་ན་ད་ཚོགས་པ་སྐྱིད་སྡུག་གི་ཚོགས་གཙོ་ཁག་ལ་ཡིན་ན་ད་ཚང་མ་ལོ་འདིའི་ཐོག་ནས་ངས་ཞུ་གི་ཡོད་མ་ཤེས་ཤིང་གཞན་དག་ཚང་མ་ལོ་ལ་ཞུ་ཡ་མེད་རྒྱུ་ཨེ་འདྲ་གལ་མེད། ཨ་དེ་རིང་འདི་ལ་ལྷན་རྒྱས་ཚང་མ་ལོ་སི་སི་ནང་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། པཱ་ལགས་ལ་ང་ཅིག་དྲན་པས་ན་ཞུ་ཆོག་པ་བྱས་མེད་ན་ནི་ང་རྒྱུན་ལས་ཁོང་རྣམ་པ་ཚང་མ་ལོ་ལ་གུས་པ་ཞིག་ཕུལ་གྱི་ཡིན། ཨ་ནི་དེ་གཉིས་པོ་ལ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་གལ་སྲིད་དུས་ཚོད་མ་བྱུང་ན་ཏན་ཏན་ཏིག་ཏིག་ཞུ་གོ་ལ་གཟིགས་རོགས་གནང་། ཨ་ནི་ད་ལྟ་ང་ཚོ་གི་བཀའ་མོལ་ཞུ་ཡ་དེ་ཐད་གཏོང་འགྲོ་བ་དང་ལམ་སང་གཉིད་ཁུག་ནས་སང་ཉིན་དེ་ལས་བརྗེད་ཡ་རྩ་བ་རང་ནས་མུ་མཐུད་ནས་འགྲོ་གི་རེད། འདི་གི་ཨའུཊ་ཀམ་དེ་ག་རེ་ཡོང་གི་ཡོད་མ་ང་ཧ་གོ་མེད་རོ། དྲང་པོ་ཡིན་རོ། ཨ་ནི་ད་ལྟ་ང་ཚོ་གི་ཁྲིམས་ཁང་ལ་ཁོང་ཚོ་གི་ཅིག་འདུག་ཨ། འོ་ད་ང་དེ་ཁྲིམས་ཁང་སྐོར་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཁྲིམས་ཁང་ལ་ཁོང་ཚོ་གི་ད་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོས་ཀྱི་ཨོ་ཕ་ཆོས་ཆོས་ལ་ཁུ་ད་ཁྲིམས་ཁང་ནས་ཕྱིར་འཐེན་རྒྱག་རོགས་བྱེད་ཟེར་ནས་ཅིག་ལབ་ག་བྱེད་འདུག་ད་དེ་ཁྲིམས་ཁང་ག་གི་ཕྱིར་འཐེན་རྒྱག་ཡོད་ན་གང་ཞིག་ག་ཅན་ད་ལྟ་བར་དུ་ང་ཚོ་ལ་ནི་ཁྲིམས་ཁང་ལ་སྐད་བཏང་མ་སོང་བ། དེ་སྐད་བཏང་ཡོད་ད་ཕ་རི་སྤང་སྐད་ར་ཁྲིམས་ཁང་ལ་གཏོང་ར། ཨོ་ད་དངོས་གནས་དྲང་གནས་ཁྲིམས་ཁང་ཡོད་ཚེ་ང་ཚོ་ལ་ཁྲིམས་བཟོ་བ་ཅིག་ལ་ར་བཞག་ཅིག་ཡིན་བ། ཁྲིམས་ཁང་ནང་ལ་གཏུག་ཡ་ད་ཚང་མ་ལ་གྲ་སྒྲིག་ཨང་གསར་ཡོད་སྔས་མ་ནས་ཞུས་པ་ཡིན་ར། ད་ང་ཚོ་དངོས་གནས་དྲང་གནས་ཀྱི་ཕལ་ཆེར་ཁྲིམས་ཁང་ནང་སླེབས་ས་རེད་ཞུ་འདོད་ཅིག་བྱུང་སོང་། ཨ་ནི་འདི་ང་ཚོ་ཁྲིམས་ཁང་ནང་སླེབས་པ་ན་ཨ་ནི་ང་ཚོ་བོད་མི་མང་ཚང་མ་ལ་ང་ཚོས་བྱས་ནས་ཁྲིམས་ཁང་ནང་རྩ་བ་རང་གླེང་རྒྱུ་མེད། འདི་ཅིག་གསལ་པོ་གསལ་རྐྱང་ཅིག་ཞུ་ནས་འདུག་སོང་། འདི་མཉམ་པོ་ལ་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བོད་རྒྱལ་ལོ། ཨ་ནི་ཐུགས་རྗེ་གཟིགས། ད་ངེད་ཀྱི་ཆད་ལྷག་ཏན་ཏན་ཏིག་ཏིག་བྱུང་ཡོད་རེད། ཨ་ནི་ངེད་ཀྱི་ཚོགས་གཞོན་བྱས་གཙོས་པའི་ཨ་ནི་བོད་རིགས་རྣམ་པ་ཚོ་བཀའ་མོལ་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ང་འདི་གཅིག་ཞུ་ཡས་ཐོག་སོང་། ཁ་སང་ང་ཚོ་ཐེངས་མ་དང་པོ་ང་ཚོ་ཕ་གི་ལ་ད་ཐུག་ག་འགྲོ་བའི་སྐབས་དུས་ལ། ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་སོང་ར། ང་ཚོ་ཁ་པར་བསྡུས་པའི་དེ་གའི་ཆ་ཚང་ཅིག་ཨ་ནི་ང་ཚོ་ཁ་པར་ཚང་མ་བསྡུས་པ་ཡིན། ད་ཕ་གི་ལ་ཇི་མ་ཇི་བཞིན་ཚང་མ་ངས་བཤད་ན་བསམ་སོང་ར། སྤྱི་བཏང་ཁོ་རང་ནས་ང་ཚོ་སྤྱི་མཐུན་ཚོགས་པ་ནས་ང་ཚོ་ལ་ཨི་མེལ་འདི་སླེབས་པའི་སྐབས་དུས་ལ་ཁོ་རང་ཚོས་ཨི་མེལ་ནང་ལོགས་ལ་ག་རེ་བྲིས་འདུག་ལབ་སོང་ན། ཨི་མེལ་དེ་ཧ་ལམ་མ་སོང་གསང་བ་ནང་ལ་བཞག་རོགས་གྱིས། དེ་ཕྱིའི་མི་ལ་ནི་ཁྱབ་ན་འགྲིག་གི་མེད་ཟེར་ནས་ཁོ་རང་ཚོས་ཨི་མེལ་ནང་ལ་དེ་འདྲ་ཟེར་ནས་བྲིས་བཞག་རོགས། དེ་རང་ཁོ་རང་ནས་དེ་དོགས་པ་ཟ་ཡ་རེད་ཤག་ཡིན་ནའི་ང་ཚོ་ཕ་གི་ལ་ཕྱིན་པ་དང་ཁ་པར་ཚང་མ་བསྡུས་སོང་ར། ཨ་ནི་ཁ་པར་བསྡུ་མཁན་དེ་ད་ལྟ་ཁོ་རང་མིང་ལ་ག་རེ། ད་ངོ་ད། འཕྲིན་ལས། འཕྲིན་ལས། ཁོ་རང་མིང་ལ་འཕྲིན་ལས་རེད་ཤག་ཁོ་རང་གིས་ང་ཚོ་ཚང་མ་གི་ཁ་པར་བསྡུས་སོང་ར། དེ་བའི་སྐབས་དེ་ལ་ཨ་ནི་ང་ཚོ་གི་སྐད་ཆ་ད། ཚོགས་གཙོ་ནོར་བུ་ལགས་ཁོ་རང་གི་སྐད་ཆ་འགོ་བཙུགས་སོང་། འགོ་བཙུགས་པའི་སྐབས་དུས་ལ་ཁོ་རང་གིས་དེ་སྐབས་དུས་ལ་ཁོ་རང་ཚོ་གིས་ག་རེ་ལབ་སོང་ལབ་ན། ང་ཚོ་དེ་ལ་ལངས་ཡས་དེ་ཕལ་ཆེར། ང་ཚོ་དེ་ལ་ལངས་ཡས་དེ་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་སང་ང་ལ་ང་ཚོ་ལངས་མེད་ལབ། འོ་དེ་ཁོ་རང་གིས་ད་ཡང་སེ་ཡང་སེ་ང་ཚོ་གཅིག་སྒྲིལ་དང་ཨ་ནི་ཁ་ལོ། ཕྱི་སྲིད་ཁ་ལ། ཕྱི་སྲིད་ནང་སྲིད་ལ་དེ་ཡང་སེ་ཡང་སེ་ཁོ་རང་གིས་ད་ནོར་བུ་ལགས་ཁོ་རང་གིས་ལབ་ཀྱི་འདུག་ར། ཡིན་ནའི་ད་ལྟ་ང་ཚོ་ད་ཕར་ཚུར་སྐད་ཆ་བཤད་པའི་སྐབས་དུ་ལ་ང་ཚོ་ཁོ་རང་ཚོ་གིས་འདི་ཁྱེར་ཤོག་ལབ་ཟེར་ལ་ང་ཚོའི་ཡིག་ཆ་འདི། ཡིག་ཆ་འདི་ཁྱེར་ཤོག་ལབ་པའི་སྐབས་དུ་ལ་ཁོ་རང་ཚོ་ནང་ཁུལ་ལ་མཛུབ་གུ་ཐོན། ནོར་བུ་ལགས་ཁོ་རང་གིས་ག་རེ་ལབ་རེད། ག་རེ་ཡིག་ཆ་འདི་ཚོ་ཁོ་ཚོས་ཀྱིས་ཕར་ཕྱོགས་འདི་ཚོས་ཀྱིས་ང་ཚོ་ཡིག་ཆ་སྤྲད་སོང་། ཨ་ནི་རྗེས་ལ་ག་རེ་ཕལ་ཆེར་སྔོན་མ་ཁོ་རང་དབུས་གཙང་གི་རྒྱུན་ལས་བྱས་སོང་། ད་ནོར་བུ་ལགས་ཁོ་རང་གི་ལག་པ་གཡས་ཕྱོགས་དེ་ལ་བསྡད་ཤག་ར། ཁོ་རང་གིས་ག་རེ་ལབ་སོང་ལབ་ན། ཨོ་ག་རེ། ང་ཚོས་ཀྱིས་ཁོ་ཚོ་ལ་དུས་ཚོད་སྤྲད་ཡོད། ཡིག་ཆ་འཁྱེར་ཡོང་ཡས་ཀྱི། ལབ་དུས་ད་ལྟ་ཁོ་ཚོ་ཡིག་ཆ་རག་མེད་པའི་གི་སྐད་ཆ་དེ་ཁོ་རང་གིས་བཤད་སོང་། དེ་དུས་ཨ་ནི་ང་ཚོའི་ཚོགས་མི་ཚོས་ག་རེ་ལབ་ལབ་རྒྱུན་ལས་ཅིག་གིས་ཨ་ལས་ཨ་ནི་ཁྱོད་ཚོ་ད་ལྟ་དེ་ལ་ག་རེ། འདི་རག་མ་སོང་བ་ལ་རག་མི་འདུག་བ་ལབ་དུས་ཨོ་ཨ་ནི་ཁོ་ཚོས་ང་ཚོ་ལ་སྤྲད་རེད། འདི་རང་ཁོ་རང་ལ་ཁོ་རང་ཚོ་གི་སྐད་ཆ་དེ་ལ་ད་ག་ལབ་ད་གཟུགས་པོ་འདྲ་བོ་ཞིག་ཐོན་སོང་ར། ཨ་ནི་དེ་སྐབས་དུ་ལ་ང་ཚོས་ཀྱི་ཡིག་ཆ་འཁྱེར་ཡོང་རོགས་བྱེད། ང་ཚོས་ཀྱི་ཁོ་རང་ཚོ་ཨི་མེལ་ནང་ལོགས་ལ་ཡིག་ཆ་གཉིས་ཆ་འཁྱེར་ཤོག་ཨ་ནི་ང་ཚོ་ལོ་ཡར་ལས་ནི་ང་ཚོ་ལྟ་ཆོག་གི་ཡིན་ལབ་ནས་ང་ཚོ་ཨི་མེལ་ནང་ལ་ཁོ་རང་ཚོ་བྲིས་མི་འདུག་དེ་རིང་སང་ཨི་མེལ་དེ་ཚོ་ད་ག་བ་ཁྲིམས་ཁང་ག་བ་ལ་ཐུག་སེ་ཕར་ཚུར་ཡི་གེ་བཏང་ཡས་དེ་ཚོ་ང་ཚོ་ད་ག་རེ་འདི་བྱེད་རོགས་གལ་ཆེན་པོ་རོགས་ཁ་ནས་བཤད་རྒྱུ་དེ། ང་ཚོ་དེ་ལ་རི་ཀོར་ཌིང་ཡོད་མ་རེད། ང་ཚོས་ཀྱི་ག་ལབ་རེད། སྐུ་མཁྱེན་ལའིབ་ལ་འགྲོ་ན་འགྲིག་གི་མ་རེད་པས་ལབ་རེད། འོ་ད་ལའིབ་ལ་འགྲོ་མ་རེད། དེ་རིང་ང་ཚོ་ག་རེ་ཁ་པར་ཚང་མ་བསྡུ་དགོས་རེད་ལབ། ཁ་པར་ཆ་ཚང་ཞིག་བསྡུས་སོང་། ཨ་ནི་ངས་ཚང་མ་འཁྱེར་ཤོག་ལབ་པའི་སྐབས་དུ་ལ་ང་ཚོའི་གི་རྒྱུན་ལས་ད་ལྟ་འདི་གི་བཀའ་ཟུར་ལགས་ཀྱིས་ག་རེ་གསུངས་སོང་ལབ་ན། ཨ་ནི་ཡིག་ཆ་འཁྱེར་ནས་ག་རེ་བྱེད་ཀྱི་རེད་ལབ་སྐད་ཆ་དྲིས་སོང་། དེའི་སྐབས་དུ་ལ་ནོར་བུ་ཚེ་རིང་ཁོ་རང་གིས་ག་རེ་གསུངས་སོང་ལབ་ན། ཡིག་ཆ་དེ་འཁྱེར་ནས་ཨ་ནི་ང་ཚོ་མིག་ལྟ་གི་ཡིན། ཨ་ནི་དེ་ལ་སླེབས་ནས་ང་ཚོ་ཐག་གཅོད་བྱེད་ཀྱི་ཡིན། ཁོ་རང་གིས་དེ་འདྲས་རང་ལབ། དེ་དུས་ལོ་ཡར་ལ་དེ་འདྲ་སྐད་ཆ་ཅི་མི་འདུག་ད་འདི་སྐད་ཆ་འདི་རྗེས་ལ་ཨ་ནི་ང་པ་ར་ལ་ང་ཚོ་ཏིས་ཕར་ཚུར་འདི་འདྲའི་བགྲོ་གླེང་སྐབས་དུ་ལ་ཨ་ནི་ཁོ་རང་གིས་གཞི་ནས་ཁྲིམས་རྩོད་པ་ཅིག་སླེབས་ཀྱི་ཡིན་ལབ་ནས་སྐད་ཆ་འདི་བཤད་སོང་། ཡིན་ནའི་ཨི་མེལ་ནང་ལ་འདི་ཡོད་མ་རེད། ཨ་ནི་རྗེས་ལ་ད་ག་ལབ་རེད། བཀའ་ཟུར་གྱིས་འོ་ད་བཀའ་ཟུར་གྱིས་འདི་འདྲས་ལབ་པའི་སྐབས་དུ་ལ་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་ལ་ཐག་ཆོད་ཀྱི་ལབ་དགོས་རེད། ཁྱེད་རང་ཚོ་སུ་རེད་པས་ལབ་ནས་ཨིན་དེ་ཟེར་ནས་སྐད་ཆ་དྲིས་སོང་། ཨ་ནི་དེ་དུས་ལམ་སང་ང་ཚོས་ཁོ་རང་ཚོ་གི་ད་ལྟ་རྒྱུན་ལས་སྐལ་བཟང་དབང་མོ་ད་ང་མིང་བཏོན་ཡིན། ད་འགྲིག་གི་ཡོད་ར་རེད། སྐལ་བཟང་དབང་མོ་གིས་ལམ་སང་ཁོ་རང་བཀའ་ཟུར་ལ་ཨེ་ཊེག་བྱས་སོང་། ད་ཨེ་ཊེག་ལབ་སྟེ་ལམ་སང་ང་ནི་བཀའ་ཟུར་ཁྱོད་རང་ངས་ཁྱོད་རང་ད་ལྟ་བར་དུ་སྤྱི་ཚོགས་ལ་ག་རེ་ཞབས་ཕྱི་ཞུས་བཞག་ཡོད་ཟེར་ནས་མོ་རང་གིས་འདི་འདྲ་ཟེར་ནས་ལབ་སོང་ར། ཨ་ནི་པད་ཁོ་རང་ང་ནི་རྒྱ་ཅོ་ཁོ་རང་བརྡབས། དེའི་མཉམ་དུ་ལ་ད་ལྟ་བསྟན་འཛིན་ཆོས་སྒྲོན་མོ་རང་གིས་རྒྱ་ཅོ་བརྡབས། ཨ་ནི་ད་ང་ཚོ་ལ་ཕ་གིར་སླེབས་དུས་ང་ཚོ་ད་སྐད་ཆ་བཤད་དུས་ང་ཚོ་གིས་ལབ་རྒྱུ་ང་ཚོ་ལ་གནང་ག་བརྩི་མཁན་ད་ང་ཚོ་ཚད་པ་གཅིག་བརྩི་ཐུབ་མཁན་མི་ཡིན། ད་སྐད་ཆ་ང་ཚོ་འཇམ་དུས་ང་རང་གི་སྐད་ཆ་ཁོ་རང་ཡོད་མ་འཇམ་ནི་དེ་བཤད་པའི་སྐབས་དུ་ལ་ལམ་སང་སྐལ་བཟང་མོ་ཁྱོད་ཚོ་ཨེག་ཊིང་བྱེད་ཀྱི་འདུག་ག་རེ་བྱས་ནས་ཁྱེད་རང་ཚོ་ལ་ག་རེ་བྱས་ནས་བཤད་དགོས་རེད་ང་ཚོ། དེའི་སྐབས་དུ་ལ་ང་ཚོ་སྐད་ཆ་རྩུབ་པོ་དེ་འདྲ་རྒྱུན་ནས་རང་བཤད་མེད། ག་རེ་བྱས་ནས་ལབ་ན། ད་ཐེངས་མ་དང་པོ་ང་ཚོ་ཐུག་པ་རེད། གུས་བརྩི་བྱས་ན་ང་ཚོ་ལ་རེ་བ་ཅིག་གཅིག་སྒྲིལ་བཟོ་གི་ཁ་ནས་གཅིག་སྒྲིལ་དང་ཕྱི་གསལ་ནང་གསལ་ལབ་པའི་སྐབས་དུ་ལ་ང་ཚོ་ལ་རེ་བ་ཅིག་བྱས་ན། ད་སོ་སོ་གི་དངོས་གནས་དེ་གང་གི་ཡིན་མེད་མི་དེ་སུ་ལངས་ཡོད་མེད་དང་སུས་བླངས་ཡོད་མེད་དང་ཆ་ཚང་ཅིག་ཧ་གོ་གི་རེད། ཡིན་ནའི་ད་རེ་བ་ཅིག་ཡོང་གི་རེད། ག་ཅིག་ལབ་ན་སྐབས་ད་ལྟ་18་17་དང་16་ཁོ་རང་ཚོ་གི་ཐབས་ཤེས་བྱེད། དེའི་སྐབས་དུ་སྐབས་16་གི་ཐབས་ཤེས་བྱེད་པའི་སྐབས་དུ་ལ་མ་འགྲིག་མཁན་དེ་ཁོ་རང་ཚོ་རེད། ལ་ཆུ་ཚོད་2་ལ་ཁོ་རང་ཚོ་གི་མར་འཐེན་རེད། ཨ་ནི་ཡང་སྐབས་17་གཉིས་ལངས་ཀྱི་རེད་ལབ་ནས་ང་ཚོའི་སྒུག་ནས་བསྡད་པ་ཡིན། དེ་དུས་ཡང་སྤྱི་མཐུན་ཚོགས་པ་སླེབས་བསྡད་ཀྱི་ལ་འཛུལ་ནས། ད་གང་ཅི་གཅིག་གཉིས་གཅིག་ཆགས་ཆོད་ཡོད་མ་རེད། ད་སྐབས་17་གྱི་སྤྱི་མཐུན་ཚོགས་པ་དེ་ང་ཚོ་ཆགས་ཆོད་མ། མཐའ་མ་དེ་ལ་ཁོ་རང་ཚོ་ཕྱིར་འཐེན་བྱས་རེད། དེ་དུས་མདོ་སྨད་ཕྱིར་འཐེན་བྱས་རེད། དབུས་གཙང་ཕྱིར་འཐེན་བྱས་རེད། མཐའ་མ་དེ་ལ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཕྱིར་འཐེན་བྱས་རེད། ད་ག་ཅི་ང་ཚོ་གཅིག་ཆགས་ཆོད་མེད་པ་གི་ད་ག་ཅི་སུ་གི་ཡིན་ནའི་ཐབས་ཤེས་བྱེད་ཀྱི་འདུག་ར། འདི་ནང་ད་ད་ལྟ་ང་ཚོ་ཁ་སང་ང་ཚོས་ཀྱི་སྤྱི་མཐུན་ཚོགས་པ་ལ་ང་ཚོ་གཏུག་སླེབས་པ་དང་རེ་སྐུལ་དང་ཤོས་ག་རེ་ཞུས་ཡིན་པས་ལབ་པ་ཞིག་ན། ཨ་ནི་སྐུ་མཁྱེན། ཁྱེད་རང་ཚོ་གིས་ང་ཚོ་ལ་གཅིག་སྒྲིལ་བཟོ་ཐུབ་པ་བྱེད་རོགས་གྱིས། བཟོ་ཐུབ་ཀྱི་ཡོད་ན། གལ་སྲིད་འདི་མེད་ན། སྐུ་མཁྱེན་ང་ཚོ་སྐབས་18་དང་ཁྱེད་རང་ཚོ་ཐག་གཅོད་ག་གེ་མ་བྱེད་རོགས་གྱིས། སྐབས་18་དང་ང་ཚོ་སྒུག་རོགས་གྱིས། ག་རེ་བྱས་ནས་ལབ་ན་སྐབས་18་17་སྐབས་དུས་ལ་ང་ཚོ་གི་ཚང་མ་ང་ཚོའི་གི་ཚོགས་མི་དང་ཚང་མ་ལ་ང་ཚོ་ག་རེ་ལབ་ཡོད་རེད་ལབ་ན་སྐབས་17་མཉམ་དུ་ལངས་ཀྱི་ཡིན་ད། དེ་བྱས་ནས་ང་ཚོ་བཀྲ་ཤིས་ད་ག་རེ་སྐབས་15་གི་བཀྲ་ཤིས་ཆོས་སྒྲོན་ལགས་ལ་སྐབས་15་དང་16་གཉིས་ཆ་ཁྱེད་རང་འགྲོ་རོགས་བྱེད། ག་ཅེ་ད་བཅུ་རང་ལོ་གསུམ་གསུམ་ང་ཚོའི་གི་དངོས་གནས་བྱས་ན་སྒྲིག་གཞི་ཐོག་ལ་ང་ཚོ་ལོ་གསུམ་གསུམ་རེད། ལོ་གསུམ་ཁྱེད་རང་བྱེད་རོགས་བྱེད། སྐབས་17་དེ་ཚང་མ་མཉམ་དུ་ལངས་དགོས་ལབ་ནས་ང་ཚོས་གྲོས་ཆོད་འདི་འདྲ་ཟིན་བཞག་ཡིན་ནའི་སྐབས་17་ལ་སྤྱི་ མཐུན་ཚོགས་པ་སྐབས་17་འདི་སླེབས་ནས་ང་ཚོ་ག་ལ་བ་གཅིག་ཆགས་བཅུག་མ་སོང་། ད་འདི་བར་ལ་མདོ་སྨད་མ་ཤི་ད་ཚང་མ་བྱས་ནས་ང་ཚོ་གཅིག་ཆགས་བཅུག་མ་སོང་། ད་ད་ལྟ་སྐབས་18་དེ་ང་ཚོ་གཅིག་ལ་ང་ཚོས་ཀྱི་བའི་རེ་བ་ཡོད། ད་ལྟ་སྒྲོལ་དཀར་ལྷ་མོ་ལགས་མོ་རང་ཕ་གི་ལ་ད་ལྟ་ཡང་སེ་ཡང་སེ་ནོར་བུ་ཚེ་རིང་ཁོ་རང་གིས་སྒྲོལ་དཀར་ལགས་མང་པོ་ཞིག་སྟོན་གྱི་འདུག་མོ་རང་ཕ་གི་ལ་དངོས་སུ་བུད་མེད་ལྷན་ཚོགས་རྒྱུན་ལས་ཕ་གི་ལ་ད་ཚང་མ་ལ་བཅར་དགོས་ཤག་ཚང་མ་ལ་བཅར་རེད། དེའི་སྐབས་དུས་ལ། བཅར་རེད། བཅར་བའི་སྐབས་དུས་ལ་ང་ཚོ་ལ་ག་རེ་ལབ་རེད། ང་ཚོ་སྐབས་18་ཀྱི་ཁོ་རང་ཚོ་གི་སྐད་ཆ་བཤད་ཚང་མ་བྱས་པ་རེད། སྐབས་18་ལ་ཡང་ཁོ་རང་ཚོ་མར་ཡོང་གི་ང་ཚོ་ཡིན་ནའི་སྐབས་18་ང་ཚོ་མཉམ་དུ་འགྲོ་གི་ཡིན། དེ་ནས་ལ་ནི་ཁ་སང་སྤྱི་མཐུན་ཚོགས་པ་ལ་ཚང་མ་གསལ་བཤད་བྱས་ཡིན། ཡིན་ནའི་སྤྱི་མཐུན་ཚོགས་པ་གི་དེའི་སྐབས་དུས་ལ་ང་ཚོ་ད་ཤོག་གུ་སྟོན་དགོས་ཡོད་ན་ང་ཚོ་ལ་དུས་ཚོད་སྤྲད་རོགས་གྱིས། དེ་ད་ལྟ་ནོར་བུ་ཚེ་རིང་ལགས་ཁོ་རང་གིས་ང་ཚོའི་གི་བི་ཌི་ཡོ་དེ་ནང་ལ་བརྙན་ཐུང་དེ་ནང་ལ་ལབ་མ་སོང་། ང་ཚོ་ལ་དུས་ཚོད་སྤྲད་རོགས་གྱིས་ལབ་པའི་སྐབས་དུས་ལ་ཁོ་རང་ཚོ་ང་ཚོ་ལ་ཨི་མེལ་བཏང་ནས་དུས་ཚོད་སྤྲད་ཀྱི་ཡིན་ལབ་ནས་ང་ཚོ་ཨི་མེལ་ཡོད་རེད། ད་དེ་ཚོ་ཚང་མ་དུས་ཚོད་སྤྲད་ཀྱི་ཡིན། ད་མང་ཉུང་ཞིག་མ་གཏོགས་ང་ཚོ་ཕན་ཚུན་ལ་དུས་ཚོད་སྤྲད་ཀྱི་ཡིན་ལབ་རེད། ཡིན་ནའི་ང་ཚོས་གི་ག་རེ་ལབ་རེད། ཁོ་རང་ཚོ་ལ་གདོང་དང་གདོང་ཐུག་པའི་སྐབས་དུས་ལ་ང་ཚོ་གི་ཤོག་གུ་སྟོན་ཆོག་ཚོགས་པ་སྐྱིད་སྡུག་ཁག་བྱས། ཨ་ནི་ང་ཚོས་ཀྱི་ད་ཚོགས་པ་བྱས་སྐྱིད་སྡུག་དང་ཆ་ཚང་ཡོད་ས་ལ་ང་ཚོས་ཀྱི་ད་ཐད་གཏོང་བྱས་ནས་ང་ཚོ་ལ་ཨ་ནི་འདི་སྟོན་གྱི་ཡིན། ག་རེ་ང་ཚོས་ཀྱི་ཤོག་གུ་ཕར་ཕྱོགས་དང་གཉིས་ཆ་གི་ཤོག་གུ་སྟོན་གྱི་ཡིན། ང་ཚོས་འདི་འདྲའི་ལབ་པའི་སྐབས་དུ་ལ་ནོར་བུ་ཚེ་རིང་ཁོ་རང་ག་ལབ་རེད། འདི་ང་ཚོས་མིག་ལྟ་གི་ཡིན། ཚོགས་པ་སྐྱིད་སྡུག་ང་ཚོ་མིག་བལྟས་ནས་ང་ཚོ་ལྟ་དགོས་འདུག་བས། ག་རེ་བྱེད་དགོས་འདུག་བས། ང་ཚོ་ད་ག་པ་ག་བྱེད་ཀྱི་མེད། ང་ཚོ་ཚང་མ་ཁྲིམས་ཀྱི་ཐོག་ནས་ང་ཚོ་འགྲོ་གི་ཡིན། དེ་བྱས་ནས་ཁོ་ཚོ་གི་ཁྲིམས་རྩོད་པ་ཅིག་ལེན་གྱི་ཡིན་ཟེར་དུས་ང་ཚོས་ཁྲིམས་རྩོད་པ་ལེན་ན་ཡག་པོ་ཡོད། ད་ལྟ་ང་ཚོ་གི་ཁྲིམས་རྩོད་པ་དེ་ད་ལྟ་ང་ཚོས་ཡོད། ཁོ་ཚོ་ཡིན་ནའི་ང་ཚོ་ཁྲིད་ཡོང་གི་འདི་འདྲའི་སྐད་ཆ་བྱུང་སོང་ར། ཡིན་ནའི་ད་མཐའ་མ་དེ་ལ་ཁ་སང་ད་ང་ཚོས་གི་ཤོག་གུ་ད་མི་ལ་སུ་ལ་མགོ་སྐོར་གཏང་གི་ཡོད་མེད་ནི་ཧ་གོ་གི་མེད་ར། མི་ལ་ཤོག་གུ་ག་རེ་ང་ཚོས་གི་ཤོག་གུ་སྟོན་ཡས་མི་འདུག་ལབ། ང་ཚོ་ཤོག་གུ་མེད་ལབ་མེད། ད་ཁོ་རང་ཚོ་ག་རེ་ལབ་སོང་ལབ་ན། སྒྲོལ་དཀར་ལྷ་མོ་ག་རེ་ལབ་ན་ཁོ་ཚོ་སྤྱི་ཟླ་8་པ་ནང་ལོགས་ལ་ཁོ་ཚོས་གི་ག་རེ་ད་འདི་བྱེད་རོགས་བྱེད་ལབ་པའི་སྐབས་དེ་ལ་ང་ཚོ་སྒྲོལ་དཀར་ལྷ་མོ་ཡ་དབུས་ཀྱི་སྤྱི་ཟླ་8་པ་ལ་ད་གང་ཅི་ས་གནས་28་དེ་གི་སའིན་བརྒྱབ། ང་ཚོ་ཨ་ནི་འདི་ག་ལབ་དགོས་རེད། བུད་མེད་ལྷན་ཚོགས་ཨེན་ཇི་ཆོས་སྒྲོན་གྱི་ད་ཡོད་པའི་གི་བུད་མེད་ལྷན་ཚོགས་འདི་ང་ཚོ་ལ་ཨ་ནི་ག་རེ་ངོས་ལེན་བྱེད་རོགས་བྱེད་དེ་འདྲ་ལབ་ནས་ཡི་གེ་འདི་སྤྱི་ཟླ་8་པ་ནང་ལ་སླེབས། སྤྱི་ཟླ་9་པ་ལ་ང་ཚོ་གི་སྒྲོལ་དཀར་ལྷ་མོ་ལ་ཡི་གེ་ལ་དབུས་བྱས། ག་རེ་ཕྱི་དྲིལ་བཀའ་བློན་བྱས། ཨ་ནི་ང་ཚོའི་གི་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་ཁོ་རང་ཚང་མ་ཐུག་ནས་ད་དཔེ་ཡག་པོ་ཆགས། ད་དེ་ཁོ་རང་ཚོ་དབུས་ཀྱི་ད་ལྟ་ཚོགས་གཞོན་དེ་གི་ཞལ་ལག་བཏང་། ཨོ་ཁོ་ཚོ་ད་ང་ཚོ་ཨིན་ཇི་ཡོད་རེད་བསམ་མ་སོང་། ད་ང་ཚོ་ཚང་ཧ་ལམ་མ་སོང་། ད་མི་གིས་ཁོ་རང་ཚོ་ལ་སྟོན་རྒྱུ་དེ་ང་རང་མ་ད་ཞིག་ཞུ་ཅིག་སེམས་མེད་ད་བསམ་བསྡད་ཟེར་ར། ད་ཁོ་རང་གི་སྐད་ཆ་བཤད་སྟངས་ཨིན་ཇི་ཆེ་བ་གོ་ད་ཨོ་ད་དཔེ་ཡག་པོ་བྱུང་སོང་ལ་ཞལ་ལག་རྒྱབ་པར་ཁོ་རང་མོ་རང་རང་གི་ཚོགས་གཞོན་མོ་རང་རང་གི་དབུས་ཀྱི་ཚོགས་གཞོན་མོ་རང་ད་ང་ཚོ་ཀོ་པར་ཞིག་སྒྲོན་དགོས་ལ་མོ་རང་རང་གི་པར་རྒྱབ་དེ་འདྲ་བྱས་ཤག་ད་ཁ་སང་སྤྱི་མཐུན་ཚོགས་པ་གི་སྤྱི་ཟླ་11་ད་འདི་གའི་སྤྲོ་ནི་ཨ་ནི་བྱེད་དོ་བྱེད་ཨ་ལེ་ད། ད་འདི་ང་ཚོ་གཅིག་ཆགས་ཡས་ཀྱི་བསམ་བློ་འདི་ད་སུ་ལ་ཡོད་མ་རེད། ཁོ་རང་ད་ག་རེ་ང་ཚོ་གཅིག་སྒྲིལ་བུད་མེད་ལྷན་ཚོགས་འདི་གཅིག་བཟོ་ཡས་ཀྱི་བསམ་བློ་འདི་ད་ད་ལྟའི་གི་སྤྱི་མཐུན་ཚོགས་པ་ལ་ཡིན་ནའི་རེད། འདི་སྔོན་གྱི་སྤྱི་མཐུན་ཚོགས་པ་ཡིན་ནའི་བཅས་རང་མི་འདུག་ལབ་ཡིན་ར། ད་ལྟ་སྐབས་17་སྔོན་མ་གི་སྐབས་17་གི་ད་འདི་པ་ར་དེ་ལ་ང་ཚོ་ཚང་མ་སྐད་བཏང་མཐའ་མ་དེ་ཕྱིར་འཐེན་བྱེད་པའི་སྐབས་དུ་ལ་ཨ་ནི་ཁ་སང་ད་ང་ཚོ་ད་ག་རེ་ཐབས་སྐྱོ་བོ་གཅིག་ལ་ག་རེ་རེད་ལབ་ན། ད་ཁ་སང་ང་ཚོས་ཀྱི་ག་ལབ་དགོས་རེད། ད་ཁོ་རང་ཚོ་གི་བརྙན་ཐུང་འདི་དང་ཤོས་ལ་ཤེར་ད་ག་ང་ཚོ་ཤེར་ལབ་ནས་ཕར་ཚུར་འགྲེམས་སྤེལ་བྱེད་མཁན་དེ་སུ་རེད། ད་ལ་མདོ་སྨད་སྐྱིད་སྡུག་རེད། མདོ་སྨད་སྐྱིད་སྡུག་རེད། མདོ་སྨད་ཚོགས་པ་འདི་ག་རེད་ཤག་དཔེ་ཐབས་སྡུག་པོ་རེད། དངོས་གནས་སུ་འདི་འདྲས་དེ་ཚོ་དངོས་གནས་བྱས་ན་བཀྲ་ཤིས་བདེ་ལེགས་ཀྱི་སྐད་ཆ་ཁོ་རང་མ་རེད། ང་ཚོ་དེ་ལ་བརྡབ་གསིག་ཅིག་བཟོས་ཚར་བ་དེ་སྤྱི་མཐུན་ཚོགས་པ་གི་ད་སྤྱི་མཐུན་ཚོགས་པ་ཟླ་བ་ལྔ་རེ་ཞིག་ལས་འགྲོ་གི་མ་རེད། ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་བཟོས། ང་ཚོས་ཁོ་རང་ཚོར་རེ་བ་ཞེ་པོ་ཅིག་བྱིན། ཨ་ནི་ཨོ་ཡ་ད། དེའི་སྐབས་དུ་ལ་སྤྱི་མཐུན་ཚོགས་པ་གི་ནོར་བུ་ལགས་ཁོ་རང་གིས་ག་རེ་ལབ་སོང་ལབ་ནི་སྐྱིད་སྡུག་ཚང་མ་སྐད་བཏང་ལབ་པའི་སྐབས་དུ་ལ་ཁོ་རང་གིས་རྦད་ཁོ་རང་ཁར་ཚོར་བ་རྣམས་ལ་དེ་རྦད་ཁོ་རང་ཐག་ཆོད་པོ་ཐོག་ནས་ཁོ་རང་ག་རེ་ལབ་སོང་ལབ་ན། ད་ལྟའི་གི་ང་ཚོའི་གི་སྐབས་18་ལ་ད་འདི་སྐྱིད་སྡུག་ཚང་མ་ལོ་གསན་རོགས་གནང་། སྐྱིད་སྡུག་དང་ཚོགས་པ་ཚང་མ་ལོ་ཁྱེད་རང་ཚོ་གསན་རོགས་གནང་། ད་ལྟའི་སྐབས་18་ཀྱི་རྒྱུན་ལས་ཀྱི་བསམ་བློ་བཏང་སྟངས་འདི། ད་ལྟའི་གི་ང་ཚོའི་གི་སྐབས་18་ཀྱི་རྒྱུན་ལས་འདི་ཚོ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་འདི་ཚོ་ཨ་ནི་སྐྱིད་སྡུག་ཁག་དང་ཚོགས་པ་སྐྱིད་སྡུག་ཁག་ལ་ག་རེ་ལོ་གསར་ག་རེ་གསུམ་བཅུའི་དུས་དྲན། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། ནོ་བེལ་གཟེངས་རྟགས་འདི་ལ་མ་གཏོགས་དུས་ཐོག་ཁོང་ཚོས་ཐེ་གཏོགས་བྱེད་ཆོག་གི་མེད། དེ་འདྲའི་མ་བྱས་ནས་ཁོ་ང་དང་ནོར་བུ་ལགས་དང་ད་ཁོ་རང་ཚོ་གི་རྒྱུན་ལས་དེ་དེ་འདྲའི་ཁོ་རང་ཞིག་ལ་ད་དེ་ས་ཆ་འདི་ག་བ་ལ་སླེབས་རེད། ད་ང་ཚོ་གཅིག་ལ་ལབ་དགོས་རེད། ང་ཚོ་ལ་བུ་ལོན་ཟུག་ཤག་ཁ་སང་ད་ལྟ་འདི་གི་ག་ལབ་དགོས་རེད། ང་ཚོ་དངུལ་གཉེར་ལགས་ཀྱིས་གསུངས་སོང་། 2026་རེད་ཅེས་ལ་ང་ཚོ་ག་ཚོད་པེ་ཤག་དེ་ཚོ་ཏག་ཏག་སྤྲད་མ་སོང་ན་ང་ཚོ་ག་རེ་ཚོགས་ཁང་འདི་འགྲོ་ཡས་རེད་ཤག་ཨ་ནི་ཁོ་རང་ཚོ་ད་ཚོགས་ཁང་ལ་འགྲོ་ཡས་དེ་འགན་དེ་སུས་ལེན་དགོས་རེད། ཁོ་རང་ཚོ་གིས་ལེན་དགོས་ར། ད་ཁོ་རང་སྐྱིད་སྡུག་དང་ཚང་མ་ཚོགས་པ་དེ་ད་ལྟ་ང་ཚོའི་གི་ག་ལབ་དགོས་རེད། སྤྱི་མཐུན་ཚོགས་པ་གི་མངའ་འོག་ལ་ཚོགས་པ་སྐྱིད་སྡུག་དེ་ཚོ་རོ། ད་དེ་ཚོ་ལ་ཐེ་གཏོགས་ཁོ་རང་བྱེད་ཆོག་གི་མེད། ཐག་ཁོ་རང་ཚོ་གཅོད་ཀྱི་ཡིན་ལབ་སོང་ན་ད་ང་ཚོ་མི་མང་འདི་ག་བ་ལ་སླེབས་སོང་། དེ་གས་བྱས་ནས་ང་ཚོས་ཀྱི་ད་གཙང་མ་བསམ་བློ་བཏང་བཏང་ཡས་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་འདི་དང་མཉམ་དུ་ལ་ད་ལྟ་མདོ་སྨད་ཀྱི་ཚོགས་པ་གི་དུ་འདྲ་ཟེར་ནས་ཚང་མ་ད་ཁོ་རང་ཚོ་གི་འདི་ད་གཏམ་བཟང་འདྲ་བོ་ཞིག་ལབ་ནས་ཁོ་རང་ཚོ་ཕར་ཚུར་འགྲེམས་སྤེལ་བྱེད་ཀྱི་འདུག་ར། དངོས་གནས་དཔེ་ཐབས་སྐྱོ། སྔོན་མ་ང་ཚོ་སྤྱི་མཐུན་ཚོགས་པ་སྐབས་17གྱི་ང་ཚོ་ཚང་མ་ད་གཅིག་སྒྲིལ་བཟོ་གི་ཡིན་ལབ་ནས་ཁོ་རང་ཚོ་ཚང་མ་གི་མཚན་རྟགས་བརྒྱབ་པའི་སྐབས་དུ་ལ་དང་ཤོས་ཕྱི་རྟེན་འདི་མདོ་སྨད་ཀྱི་ཆེད་རེད། བསམ་བློ་ཞིག་བཏང་དང་། རྒྱལ་བ་རིན་པོ་ཆེ་ད་ང་ཚོ་མིང་མང་པོ་ཞིག་འབོད་ཀྱི་འདུག་ད་རིང་ང་དེ་ལ་འབོད་ཆོག་པ་ཅིག་ཁོ་རང་ད་ལྟ་མདོ་སྨད་ནས་ཡིན་པའི་སྐབས་དུ་ད་མདོ་སྨད་ལ་འདི་རེད་འདི་རེད་ལབ་ཡས་ལ་དངོས་གནས་སེམས་ཏིས་བློ་བདེ་གི་མི་འདུག་དེ་འདྲའི་སྐད་ཆ་འདྲ་མ་རེད་ལབ་དུས་དེ་འདྲའི་བྱིན་རླབས་ཆེན་པོ་ཅིག་གིས་ཁྱེད་རང་ཚོ་འདི་འདྲའི་ཁ་ལ་བར་ད་མིང་འདི་འདྲ་མདོ་སྨད་ལ་ནི་བཏོན་པའི་སྐབས་དུ་ལ་ཡིན་ནའི་ཁྱེད་རང་ཚོ་མདོ་སྨད་ཀྱི་ད་ཚོགས་པ་གི་མི་གང་ཟག་འགའ་ཤས་ཅིག་གི་རེད་བསམ་གྱི་འདུག་མ་གཏོགས་ང་མདོ་སྨད་ཆ་ཚང་ལ་ང་ཁ་ལ་བ་ཡར་གཅིག་གི་མེད་ར། བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་གཅིག་སྒྲིལ་ག་འདྲས་ཟེར་ནས་བཟོས་ཐུབ་ས་རེད་ལབ་ནས་དེ་ལ་བསམ་བློ་བཏང་རོགས་གནང་། ད་ད་ལྟའི་གི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་དངོས་གནས་བྱས་ན་ཁོ་རང་ཚོ་